གཉིས་སུ་མེད་ལྟ་བ་ཐམས་ཅད་སྤངས་པའི་ཕྱིར། དམ་པའི་ཆོས་ནི་སྟོན་བྱེད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་གསུང་དུ་ཆེ་ཆེ་ཕྱག་འཚལ། གང་དེ་བསྟན་དོན་ཀུན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྱིས་གྲུབ། ད་ལྟ་གསུང་བཤད་པ་དགེ་བཤེས་ལྷ་རམས་པ་འཇིགས་མེད་མངོན་འདོད་ལགས། ཁོང་གི་ལོ་རྒྱུས་མདོར་བསྡུས་བྱས་ན། ཁོང་སྐྱེས་ཡུལ་དེ་མོན་རྟ་དབང་། གྲྭ་ཚང་དེ་དགའ་ལྡན་བྱང་རྩེ། 1980ལོར་གྲྭ་སར་ཞུགས། དེའི་རྗེས་2000ལོར་དགེ་འདུན་དགེ་ལུགས་རྒྱུགས་སྤྲོད་གནང་མཐར་སོན། 2001ལ་དགེ་བཤེས་ལྷ་རམས་པའི་དམ་བཅའ་གནང་བཞག་ནས་རྒྱུད་སྨད་གྲྭ་ཚང་ལ་སྔགས་སྐོར་ཆ་ཚང་གཟིགས། 2002ནས་ད་ལྟའི་བར་དུ་དཔེ་ཁྲིད་ཀྱི་དགེ་རྒན་གནང་བཞིན་པ་ཡིན། གླེང་སློང་བ་ཁོང་ནི་ཨ་ནེ་འཇམ་དབྱངས་པད་མ་ལགས། འཁྲུངས་ཡུལ་དོལ་པོ། ཨ་ནེ་ཆོས་དབྱིངས་སྒྲོལ་མའི་སློབ་འབྲིང་སློབ་གྲྭ་མཐར་སོན་ནས་འཛིན་རིམ་བརྒྱད་པ་སློབ་མཐར་སོན། 2018ནས་ད་ལྟའི་བར་ནང་དོན་རིག་པའི་ཐོག་སློབ་གཉེར་གནང་བཞིན་ཡོད། བསྟན་བཅོས་ལོ་རིམ་གསུམ་པར་སློབ་སྦྱོང་གནང་བཞིན་ཡོད། དགེ་བཤེས་ལགས། གང་ཉིད་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤང་བྱ་པོ། རྟེན་ཅིང་འབྲེལ་བར་འབྱུང་གསུང་བའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛད་པས་ཀྱང་། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ད་དེ་ག་གོ་སྟོན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་གི་ཚོགས་བཅར་དུ་ཕེབས་པའི་ཨ་ནེ་ཆོས་བརྒྱུད་རིས་སུ་མ་ཆད་པའི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནེ་གཞན་ཡང་གཙུག་ལག་ཁང་དེའི་སློབ་དགེ་རྣམ་པ། ཨ་ནེ་ཆོས་གྲོགས། ཨ་ནེ་ག་སུ་ག་སློབ་གྲོགས་རྣམ་པ་ཚང་མ་ལ་ད་དགོང་དྲོའི་ཚོགས་ཐེངས་དང་པོའི་ཆ་ལ་ཡ་ཨ་ནེ་ག་སུ་ག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ལས་ད་ངས་རྩོམ་ཤོག་སྒྲོག་སྦྱང་མ་བྱས་སྔོན་ལ་ཡ་གསལ་བཤད་དང་དགོངས་སེལ་བསྡུས་བསྡུས་ཞུ་གི་ཡིན། ད་ག་རེ་ཟེར་ན་ད་ངས་རྩོམ་ཤོག་ཟེར་ན་མ་ཟེར་ན་ངས་འདི་རགས་ཟིན་ཙམ་ཅིག་མ་གཏོགས་ད་རྩོམ་ཤོག་དངོས་གནས་དེ་ཆགས་ཡོད་མ་རེད། ད་ཁ་སང་ད་འདི་ག་སུ་ག་རེད། དེ་ནི་མ་ང་ལ་ཡ་རྩོམ་ཤོག་དེ་སླེབས་ཡ་དེ་ཕྱིས་ག་ས་སྤྱི་ཟླ་10པའི་ཏ་རིག་2དེ་ག་མ་གཏོགས་ཨ་ནི་དེ་སླེབས་མ་སོང་། ད་དེ་སྔོན་ལ་ཡ་ག་སུ་ག་རེད་དེ་ལས་བཞག་གསུང་གི་འདུག་ཨ་ནི་ངས་རྩོམ་ཐུབ་ཀྱི་མ་རེད། དེ་ནི་བྱས་ཏེ་གལ་ཡོད་མ་རེད། ཨ་ནི་ཁྱོད་རང་དེ་རགས་ཟིན་ཅིག་ཕ་གི་སྒྲོག་སྦྱང་བྱེད་ཡ་གི་དེ་ཙམ་ཅིག་བཟོས་ཤོག་ཟེར་ནས་ཨ་ནི་དེ་ནས་བཀའ་ཕེབས་སོང་། དེ་དུས་ང་དཔེ་ཆ་ཡོད་ས་ཡོད་མ་རེད། ད་མོན་ལ་ཡ་ཨ་ནི་གསུང་ཆོས་ཞུ་ག་འགྲོ། ཨ་ནི་གསུང་ཆོས་ཞུ་བསྡད་ཡོད་རེད། ད་དཔེ་ཆ་ཁྱོན་ནས་མེད་ས་ལུང་པ་ཅིག་ལ་སླེབས་བསྡད་ཡོད་རེད། ད་ཨ་ནི་དེ་ནས་འབྲེལ་བ་བྱས་ནས་ཡར་མར་ཨ་ནི་དྲ་རྒྱ་ཐོག་ལ་དཔེ་ཆ་དེ་ནས་ཡར་མར་བཏང་ནས་ཨ་ནི་གསུང་ཆོས་ཞུ་བསྡད་དུས་ཞོགས་ཀ་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་6པ་བར་དུ་གསུང་ཆོས་ཞུ་བསྡད་ཀྱི་འདུག་ཀློག་ཡ་སི་དུས་ཚོད་ག་ཡི་མི་འདུག་ཨ་ནི་དེ་ག་ནས་ཏེས་ཏེས་ཏེས་ཨ་ནི་རགས་ཟིན་ཙམ་ཅིག་དུས་ག་ས་ཕྱོགས་སྒྲིག་བྱས་ནས་ཨ་ནི་དེ་ག་ཨ་ནི་ཡང་དེ་གོ་སྟོན་གྱི་མཛད་སྒོ་ཡིན་ཙང་ཨ་ནི་དེ་སྟོང་པ་ཆགས་ན་ཡག་པོ་ག་ས་རྟེན་འབྲེལ་འཆུག་གི་རེད་ཟེར་ན་ང་རང་ད་ཨ་ནི་ག་སུ་ག་རེད་ད་དེ། ག་སུ་བཀའ་མ་ལྡོག་པ་བྱས་ནས་ཨ་ནི་འདུག་སྤྱི་བཏང་ན་དེ་ནས་ག་སུ་ག་རེད། དེ་ནས་མཁས་པའི་དབུས་སུ་དེ་ནས་བགྲོ་གླེང་ཞུ་ཐུབ་ཡ་དང་དེ་ནས་གལ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་དེ་ག་སུ་ག་རེད། ད་མི་ག་སུ་ག་རེད། ད་དེ་ནས་མ་གོ་སྒྲིག་ཚོགས་ཆུང་གིས་དེ་ནས་མ་ཅིག་གོ་སྒྲིག་ཞུས་ཚར་བ་ཡིན་ཙང་ཨ་ནི་དེ། ཡང་སྟོང་པ་ཆགས་ན་ཡག་པོ་ཡོད་མ་རེད་ཟེར་ན་ཨ་ནི་དེ་ད་ངས་ལྟ་གི་ཡིན་ཟེར་ན་ཅིག་བྱས་ན་ཨ་ནི་ཡར་མར་ཅིག་ཕྱོགས་སྒྲིག་བྱས་ནས་ཨ་ནི་ཅིག་དེ་བཏང་བཞག་ཡ། ད་དེ་ད་དེ་ནང་ལ་ད་ནོར་བ་དང་འཁྲུལ་བ་མང་པོ་ཅིག་རྗེས་ལ་ང་རང་དེ་དེབ་དེ་ལག་པ་རག་ཡོད་དུས་ནོར་བ་འཁྲུལ་བ་མང་པོ་ཅིག་ཡོད་འདུག་ཨ་ནི་དེ་ག་སུ་ག་རེད། ཆ་ཚང་ལ་ཡ་ཨ་ནི་ག་སུ་ག་རེད། ད་དེ་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ། ང་དཔེ་ཆ་ཀློག་ཡ་དང་ཨ་ནི་དེ་ཕ་གི་ག་སུ་ག་རེད། ད་བསམ་བློ་བཏང་ཡ་དང་དུས་ཚོད་ཁྱོན་ནས་ཨ་ནི་ག་སུ་ག་རེད། སྤྱི་བཏང་ནས་ང་ག་སུ་ག་རེད། དེ་ནས་བརྩམས་ཤེས་མཁན་དང་ཨ་ནི་ག་སུ་ག་རེད། དེ་ནས་ག་ཡི་མེད། དེ་ཡིན་ན་ཡང་ལྷག་པར་དུ་ཡང་དེ་ང་དེ་ཨ་ནི་ག་སུ་ག་རེད། དེ་རྩོམ་ཡ་གི་དུས་ཚོད་དང་དེ་ནས་ཁྱོན་ནས་རག་མ་སོང་། ད་ཆ་ཚང་ལ་ཡ་སྔོན་ལ་ཡ་དགོངས་སེལ་དང་ཆ་ཚང་ཨ་ནི་ཞུས་ནས་དེ་བྱེད་ཀྱི་ཡིན། ད་ངས་རྩོམ་ཤོག་དེ་མར་ཀློག་མི་དགོས་ཡ་བྱེད་ཀྱི་ཡིན། ད་ང་རང་ཀློག་ཡོང་དུས་ང་རང་ག་ས་མགོ་འཁྲུག་འགྲོ་གི་འདུག་དེ་ནི་མ་ག་ས་གོ་ར་ད་བརྗོད་བྱ་ཆ་ནས་ཡིན་ན་ཡང་རེད། ཨ་ནི་དེ་ནི་མ་གོང་འབྲི་སྟངས་ཆ་ནས་ཡིན་ན་ཡང་རེད། ད་དེ་དོགས་འདྲི་པོ་དང་གང་ཡང་ཡོད་མ་རེད། ད་ང་རང་ དེ་ནི་མ་དང་པོ་བསམ་བློ་བཏང་ནང་བཞིན་གྱི་མ་ད་ག་རེ་ཟེར་དགོས་རེད། ད་བློ་ཐོག་ལ་ཡ་ཨ་ནི་ཏོག་ཙམ་མ་ཨ་ནི་བཤད་བཞག་གིན། ད་ངས་འདི་ལ་ད་ག་རགས་ཟིན་ཅིག་མ་གཏོགས་ཨ་ནི་འདི་ནི་མ་གང་ཡོད་མ་རེད། ད་དང་པོ་དེ་ངས་ད་ལུང་ཕྱོགས་སྒྲིག་ཨ་ལས་ད་དགེ་ལུགས་པའི་ཞལ་མཚམས་ཐུན་མོང་མ་ཡིན་པ་ཟེར་ཡོང་དུས། ད་ངས་དགེ་ལུགས་པའི་ཞལ་མཚམས་ཐུན་མོང་མ་ཡིན་པ་ཟེར་དུས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་དགེ་ལུགས་པའི་ཨ་ལས་རྗེ་རིན་པོ་ཆེ་དགོངས་པ་ཟེར་བ་ཡིན་ན། རྗེ་རིན་པོ་ཆེ་དགོངས་པ་ལ་ད་ཡིག་ཆ་སོ་སོའི་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་འགྲེལ་སྟངས་མི་འདྲ་བ་མི་འདྲ་བ་མང་པོ་ཡོད་བསྡད་རེད། ད་དེ་ཡིན་ཙང་ད་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཞལ་མཚམས་ཟེར་དེ་ད་ཡིག་ཆ་སོ་སོ་གི་ཞལ་མཚམས་དེ་ཡིན་རྒྱུ་རེད་བསམ། ང་རང་ད་དེ་ནས་ཅིག་ལ་ཡ་བསམ་བློ་འཁོར་ནས་ཨ་ནི་ད་ཡིག་ཆ་སོ་སོ་གི་ཨ་ནི་ཞལ་མཚམས་དེ་བྲིས་པའི་ཁུལ་ཡིན་ཏེ། ཨ་ནི་འདི་ལ་ཡ་སྔོན་ལ་ཡ་སྤྱི་དོན་འདྲ་པོ་ཅིག་ཏོག་ཙམ་ཀློག་ནས་ཕྱོགས་སྒྲིག་བྱས་བཞག་ཡིན་ཙང་། ཨ་ནི་འདི་ག་རེ་ཟེར་དགོས་རེད། བྱས་ལ་མཐའ་དཔྱོད་དང་དེ་ཚོ་མ་ཞིབ་ཚགས་པོ་ད་ཀློག་ཟེར་ན་དེ་མ་བྱས་ཡོང་དུས་ད་ནོར་བ་འདྲ་པོ་ཅིག་མང་པོ་ཞིག་ཐོན་ཡོང་གི་འདུག་ཨ་ནི་འདི་མ་ག་རེ་ཟེར་དགོས་རེད། སྐབས་མཚམས་སྐབས་མཚམས་ལ་ཡ་ཨ་ནི་དགོངས་སེལ་ཞུ་གི་ཡིན་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་བྱེད་ཡ་ཡིན། ཨ་ནི་དང་པོ་ད་ང་ལ་ཡ་གཏམ་བཤད་བྱེད་ཡ་དེ་གཙོ་བོ་ད་ཨ་ནི་སྐད་ཅིག་མའི་སྦྱོར་བ་ཨ་ནི་དེ་སྐོར་ལ་ཡ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཞལ་མཚམས་ག་རེ་ཡོད་ན་ཨ་ནི་འདི་བྲིས་ཤོག་གསུངས་རེད་ད། ཨ་ནི་འདི་བྱེད་ཡོང་དུས་ད་ག་རེ་ཟེར་དགོས་རེད། དང་པོ་ང་རང་འདུག་སེ་བྱས་ནས་སྐད་ཅིག་མའི་མཚན་ཉིད་སྐོར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་མཚན་ཉིད་བཞག་སྟངས་དེ་ལ་སྤྱིར་བཏང་ན་གཅིག་པ་རེད་དེ། ཡིན་ན་ཡང་ད་མི་འདྲ་བ་མི་འདྲ་བ་མང་པོ་ན་སླེབས་འགྲོ་གི་ཡོད་རེད། ད་གཙོ་བོ་དེ་ནང་ལ་མི་མཐུན་ས་དེ་ག་རེ་རེད་ཟེར་ན། སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་འདི། ད་སེམས་དཔའི་རྣལ་འབྱོར་དེ་ད་ག་རེ་ཟེར་དགོས་རེད། ང་ཚོ་རི་བོ་དགེ་ལྡན་པའི་ཡིག་ཆ་སོ་སོ་ནང་ལ་ག་རེ་རེད་ཟེར་ན། ཨ་ནི་མཁྱེན་གསུམ་གྱི་རྣམ་པ། ད་བྱ་རྫོགས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་ལ་མཁྱེན་གསུམ་གྱི་རྣམ་པ་རིམ་གྱིས་བསྒོམས་པས་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་མཐར་གྱིས་རང་རྒྱུད་ད་མཐར་གྱིས་པའི་སྦྱོར་བའི་སྟོབས་ཀྱིས་ཐོབ་པའི་ཨ་ནི་ག་ས་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དང་། དེ་ནས་ད་ཁ་ཤས་ལ་སེམས་དཔའི་རྣལ་འབྱོར་མཐར་ཐུག་སྦྱར་མཁན་དང་མ་སྦྱར་མཁན་མང་པོ་ཡོད་རེད་ད། ད་སེམས་དཔའི་རྣལ་འབྱོར་མཐར་ཐུག་སྦྱར་མཁན་དེ་ཨ་ནི་སུ་སུ་ཡོད་རེད་ཟེར་ན། ད་ང་ཚོ་རྗེ་བཙུན་གྱི་ཡིག་ཆ་དང་། ཨ་ནི་ཀུན་མཁྱེན་གྱི་ཡིག་ཆ་དང་། ཨ་ནི་དེ་ཚོ་ད་རྣམ་བཤད་སྙིང་པོ་རྒྱན་དང་དེ་ཚོ་ནང་ལ་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་འདི་ཨ་ནི་སྦྱར་ཡོད་རེད། ད་པཎ་ཆེན་དང་ཨ་ནི་ག་རེ་ཟེར་དགོས་རེད། ད་ནང་སེ་ར་སྨད་ཀྱི་མཁས་གྲུབ་བསྟན་དར་བ་དང་དེ་ཚོའི་ནང་ལ་ཨ་ནི་ད་ནང་རྒྱལ་བ་ལྔ་པའི་འོ་དེ་ཚོའི་ནང་ལ་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་བཞག་གི་མི་འདུག་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ་ཨ་ནི་དགག་པ་རྒྱག་གི་འདུག་ཟེར་ཡ་དེ་ཨ་ནི་འདུག་ཞུ་བ་ཡིན། ད་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ། ད་རྗེ་བཙུན་དང་ཨ་ནི་དེ་ཚོ་ག་རེ་ཟེར་དགོས་རེད། ད་ནང་རྣམ་བཤད་སྙིང་པོའི་རྒྱན་དང་དེ་ཚོའི་ནང་ལ་ཡ་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་བཞག་པ་ཡིན་ན། དེའི་མཚན་ཉིད་དེ་ལ་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་དེ་གོ་བ་ག་ནས་ལེན་དགོས་ཀྱི་རེད། ཨ་ནི་ད་ནང་པཎ་ཆེན་དང་ཨ་ནི་ག་རེ་ཟེར་དགོས་རེད། མཁས་གྲུབ་བསྟན་དར་བ་ཨ་ནི་དེ་ཚོ་གི་ཡིག་ཆ་གི་བཞེད་པ་ནང་ལ་སེམས་དཔའི་རྣལ་འབྱོར་མཐར་ཐུག་ཡིན་པས་ཁྱབ་ཀྱི་མ་རེད་ཟེར་ཡ་དེ་ཨ་ནི་ད་གོ་བ་ག་ནས་ལེན་དགོས་ཀྱི་རེད་ཟེར་ཡ་དེ་ཨ་ནི་འདུག་ད་ཁག་གཉིས་ཆགས་བསྡད་ཤག་ད་ང་རང་དེ་ནི་མ་ད་སྤྱིར་བཏང་ནས་ཏག་ཏག་ཆགས་ཀྱི་ཡོད་མེད་ད་ཅི་བྱས་ལ་ཡ་ཨ་ནི་ག་ས་བགྲོ་གླེང་ཞུ་ཡོང་དུས་ཨ་ནི་མཁས་དབང་རྣམ་པ་ཚོ་གི་ཡ་ཨ་ནི་ག་རེ་ཟེར་དགོས་རེད། ནོར་བ་དང་འཁྲུལ་བ་དེ་ནས་ཡོད་ན་ཡ་ད་གསལ་བཤད་རྒྱག་ནས་ཨ་ནི་དེ་བྱེད་རོགས་གནང་། ད་ཅི་ཞུ་མ་ང་མ་དངོས་གཞི་བྲིས་ཡོང་དུས་ཨ་ནི་བྱས་ལ་ཡ་ཨ་ནི་མ་དེ་ཡོང་ཡ་གི་ཐུགས་ཕན་གསོས་ས་རེད་ཟེར་ཡ་ཞུ་ཡ་ཡིན། ད་ང་རང་བསམ་ཚུལ་ལ་ག་རེ་ཟེར་ན། ད་རྗེ་བཙུན་དང་ཨ་ནི་ད་ནང་སེམས་དཔའི་རྣལ་འབྱོར་མཐར་ཐུག་བཞེད་མཁན་དེ་ལ་རྗེ་བཙུན་དང་ཨ་ནི་ག་རེ་ཟེར་དགོས་རེད། རྣམ་བཤད་སྙིང་པོ་རྒྱན་དང་དེ་ཚོ་ནང་ལ་སེམས་ག་རེ་ཟེར་སྐད་ཅིག་མའི་སྦྱོར་བ་ཡིན་ན་སེམས་དཔའི་རྣལ་འབྱོར་མཐར་ཐུག་ཡིན་པས་ཁྱབ་ཟེར་ཡ་དེ། སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ནང་པཎ་ཆེན་དང་དེ་ཚོའི་ནང་བཞིན་གྱི་པཎ་ཆེན་དང་དེ་ཚོའི་ནང་ལ་བཀག་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སེམས་དཔའི་རྣལ་འབྱོར་མཐར་ཐུག་གི་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཡང་བསྐྱར་ཨ་ནི་ཁྱད་པར་དུ་གྱུར་པའི་ཨ་ནི་སེམས་དཔའི་རྣལ་འབྱོར་ཁྱོད་ལས་ཁྱད་པར་དུ་གྱུར་པའི་སེམས་དཔའི་རྣལ་འབྱོར་མེད་པར་ཐལ་ཟེར་བཏང་འདུག་བྱས་ཙང་ད་ནང་དེ་ག་རེ་ཟེར་དགོས་རེད། ད་སྐད་ཅིག་མའི་སྦྱོར་བ་དེ་ལ་སྐད་ཅིག་དང་གཉིས་གསུམ་ཡོད་རེད། ཡོད་ན་ཡང་སྐད་ཅིག་དང་པོ་ལས་གཉིས་པ་དང་གསུམ་པ་དེ་ཚོ་ཨ་ནི་ཁྱད་པར་དུ་གྱུར་ཡ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར་སྐད་ཅིག་མའི་སྦྱོར་བ་དང་པོ་དང་གཉིས་པ་གསུམ་པ་ཆ་ཚང་ག་རེ་ཟེར་ན། ད་དང་པོ་དེ་སེམས་དཔའི་རྣལ་འབྱོར་མཐར་ཐུག་ཆགས་ཀྱི་རེད་ཟེར་ཡ་དེ་ད་པཎ་ཆེན་དང་ཨ་ནི་མཁས་གྲུབ་བསྟན་དར་བ་འདི་ཚོ་བཞེད་སྟངས་ཕལ་ཆེར་འདུག་མེད་འགྲོ་བསམ་གྱི་འདུག་འདི་ཚོ་ནང་ལ་ཡང་ཨ་ནི་ ག་ས་དེ་ནང་བཞིན་སྒོམ་སྤང་ཡིག་ཆ་ནང་ལ་ཡང་ད་ག་རེད་ཤག་ཨ་ནི་ཁྱོད་ལས་ཁྱད་པར་དུ་གྱུར་བའི་སེམས་དཔའི་རྣལ་འབྱོར་ཡོད་མེད། ཁྱད་པར་དུ་གྱུར་བའི་སེམས་དཔའི་རྣལ་འབྱོར་ཡོད་མེད་དེ། ད་རྗེ་བཙུན་དང་ཨ་ནི་ད་ན་གཞིར་བཞག་བྱེད་མཁན་ན་ཨ་ནི་སྐད་ཅིག་མའི་སྦྱོར་བ་ན་ཁྱོད་ལས་ཁྱད་པར་དུ་གྱུར་བའི་ཨ་ནི་སེམས་དཔའི་རྣལ་འབྱོར་མེད་པས་ཁྱབ་ཀྱི་མ་རེད་གསུང་གི་ཡོད་རེད། ག་རེ་ཟེར་ན་སྐད་ཅིག་མའི་ག་ཟེར་དགོས་རེད། ད་ནི་མཐའ་གི་ག་ས་སྐད་ཅིག་ད་ན་རྒྱུན་ག་ས་ད་ན་སྐད་ཅིག་མའི་སྦྱོར་བ་དེ། སྦྱོར་བ་དེ་ལ་ཡང་ག་རེ་ཟེར་ན་ཨ་ནི་སྦྱོར་བའི་སྐད་ཅིག་མ་དེ་ཨ་ནི་སེམས་དཔའི་རྣལ་འབྱོར་མཐར་ཐུག་ཡིན། ཨ་ནི་ཁོ་ལས་ཁྱད་པར་དུ་གྱུར་བའི་ཨ་ནི་སེམས་དཔའི་རྣལ་འབྱོར་ཡོད་རེད་ཟེར་གོ། ཨ་ནི་འདི་མཐར་ཐུག་ཟེར་ཡ་དེ་ཨ་ནི་ག་བ་ལ་གོ་བ་ལེན་དགོས་རེད་ཟེར་ཡ་དེ། ད་དེ་མཐར་ཐུག་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ་ད་ཕལ་ཆེར་མཁྱེན་གསུམ་གྱི་རྣམ་པ་གོམས་པ་ཨ་ནི་མཐར་ཐུག་པ། དེ་ལས་ལྷག་ས་ད་སེམས་ཅན་ས་ལ་ཡ་ག་རེ་ཟེར་ན་མཁྱེན་གསུམ་གྱི་རྣམ་པ་གོམས་པ་ཁྱད་པར་དུ་གྱུར་བ་མེད་པ། མཁྱེན་གསུམ་གྱི་གོམས་པ་ཨ་ནི་མཐར་ཐུག་པར་འགྱུར་བ། ད་ཁོ་ལས་མཐར་ཐུག་པར་འགྱུར་བ་ག་ས་ཁྱད་པར་དུ་འགྱུར་བ་ཡོད་རེད། ག་རེ་ཟེར་ན་དེའི་གནས་སྐབས་སུ་ཨ་ནི་སྦྱོར་བའི་གནས་སྐབས་ལ་ཡང་ཤེས་སྒྲིབ་ཀྱི་གཉེན་པོ་སྐྱེ་རྒྱུ་ཆགས་བསྡད་ཡོད་རེད། ད་ཁོ་ཡང་བར་ཆད་མ་ལངས། དེའི་རྗེས་སུ་བར་ཆད་མ་ལངས་དྲན་ན་ཁོ་ལས་ཁྱད་པར་དུ་འགྱུར་བ་ཡོད། ད་ག་ས་ཁོ་མཁྱེན་གསུམ་གྱི་རྣམ་པ་གོམས་པའི་ཆ་ལ་ཨ་ནི་ཁོ་མཐར་ཐུག་པ་ཆགས་བསྡད་རེད། ཨ་ནི་ག་རེ་ཟེར་ན་ད་བྱ་རྫོགས་སྐད་ཅིག་མ་ཐུང་མཐའ་གཅིག་ལ་མཁྱེན་གསུམ་གྱི་རྣམ་པ་རིམ་གྱིས་གོམས་པའི་ཨ་ནི་ག་ས་ཁོ་རེད། མཁྱེན་གསུམ་གྱི་རྣམ་པ་ལ་བརྟན་པ་ཐོབ་ཚར་རེད་ཟེར་ཡ་དེ། ད་ང་རང་ཨ་ནི་བསམ་བཏང་སྟངས་བྱས་ན་ད་ང་རང་ད་གོ་བ་ལེན་སྟངས་བྱས་ན་དེ་མིན་འགྲོ་བསམ། ཨ་ལས་ད་རྗེས་ལ་ཡ་ད་ཡིག་ཆ་སོ་སོ་གི་མཁས་དབང་རྣམ་པ་ཚོ་དེ་ཕེབས་བསྡད་ཡོད་རེད། ཨ་ནི་དེ་ཚོ་གི་ད་གསལ་བཤད་རྒྱག་རོགས་བྱས་ཟེར་ཡ་དེ་ཨ་ལས་དེ་གཅིག་ཡིན། ད་ཨ་ལས་དང་མཚན་ཉིད་སྐོར་ལ་ཡ། ད་དེའི་ནང་ནས་ད་མི་འདྲ་བ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན། ད་དེ་ག་ཟེར་དགོས་རེད། དེ་རོ་ད་ཨ་ནི་ག་ཟེར་དགོས་རེད། ད་དེ་ག་ཟེར་དགོས་རེད། མཚན་ཉིད་དེ་ལ་བྱས། ད་དབྱེ་བ་བཞག་སྟངས་དེ་ལ། ཨ་ནི་གསེར་ཕྲེང་གི་མར་དབྱེ་བ་བཞག་སྟངས་གཅིག་དང་། ཨ་ནི་ག་ཟེར་དགོས་རེད། ཐ་ན་རྟོག་གེ་སྣང་བ་ལ་སོགས་པ་དེ་ཚོའི་ནང་ལ་མར་དབྱེ་བ་བཞག་སྟངས་བྱས་ནས་གཉིས་ཡོང་གི་ཡོད་རེད་ད། ད་གསེར་ཕྲེང་གི་དབྱེ་བ་བཞག་ཡོང་དུས། བྱས་ཙང་སྐད་ཅིག་མའི་ག་ས་སྦྱོར་བ་བཞི་དེ་དབྱེ་བ་བཞག་ཡོང་དུས་ཨ་ནི་བཞི་ཀ་ཡུལ་གྱི་ག་ས་དབང་དུ་བྱས་ནས་བཞག་པ་ཡིན་གསུངས་ཡོད་རེད་ད། ཡུལ་གྱི་དབང་དུ་བྱས་ནས་བཞག་པ་ཡིན་ཟེར་ཡ་དེ། དེ་ཡང་ཨ་ནི་ཡུལ་གྱི་དབང་དུ་བཞག་ཟེར་ཡ་དེ་ཡང་གཞུང་གི་བསྟན་ཚུལ་གྱི་དབང་དུ་བྱས་ནས་བཞག་པ་ཡིན། གཞུང་གི་བསྟན་ཚུལ་གྱི་ཡུལ་གྱི་དབང་དུ་བཞག་པ་ཡིན་མ་གཏོགས་ཁོ་རང་གིས་ཡང་གཞལ་བྱ་ཡུལ་རང་ལ་ཡང་ཨ་ནི་བརྩིས་ནས་དེ་ནས་རེད་མི་འདུག་ཨ་ནི་ད་ན་རྟོག་གེ་སྣང་བ་གཞིར་བཞག་བྱས་ནས་ཡིག་ཆ་ད་ཕལ་མོ་ཆེ། ཨ་ནི་ག་ཟེར་དགོས་རེད། ད་སྐད་ཅིག་མའི་སྦྱོར་བ་དབྱེ་བ་བཞག་ཡོང་དུས་དང་པོ་གཉིས་དེ་ག་རེ་ཟེར་ན་ཡོན་ཏན་མངོན་དུ་བྱེད་ཚུལ་གྱི་སྒོ་ནས་དབྱེ་བ་དང་། ཕྱི་མ་གཉིས་དེ་ག་རེ་ཟེར་ན་ཡུལ་གྱི་སྒོ་ནས་དབྱེ་བ་ཟེར་ཡ་དེ་ཨ་ནི་འདུག་སེ་བཞག་གནང་བཞག་ད་ཨ་ནི་གསེར་ཕྲེང་གི་ག་ཟེར་དགོས་རེད། ད་ཡུལ་གྱི་སྒོ་ནས་དབྱེ་བ་བཞག་ནས་དེ་ཡང་ཨ་ནི་ག་ཟེར་དགོས་རེད། ཡུལ་རྟོགས་ཚུལ་གྱི་སྒོ་ནས་མ་རེད། ཨ་ནི་ག་ས་ཕ་གི་གཞུང་ལ་བསྟན་ཚུལ་གྱི་སྒོ་ནས་དབྱེ་བ་རེད་ཟེར་ཡ་དེ་ཨ་ནི་ག་རེ་ཟེར་ཡ་དེ། ད་མར་གཞུང་ལ་ག་ཟེར་དགོས་རེད། སྐད་ཅིག་མའི་སྦྱོར་བ་མར་བསྟན་ཡོང་དུས་སྦྱིན་པ་ལ་སོགས་རེ་རེས་ཀྱང་། ཟབ་མོའི་ཆོས་ཀུན་བསྡུས་པའི། ཐུབ་པའི་སྐད་ཅིག་གཅིག་པའི་རྟོགས་པ་དེ་ནི་ཤེས་པར་བྱ་ཟེར་ཏེ་བྱས་སྟངས་འདུག་སེ་བཤད་ཡོང་དུས་ག་ཟེར་དགོས་རེད་ད། རྣམ་པར་སྨིན་པ་དང་། ག་ས་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་དང་རྣམ་པར་མ་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ཏེ་ག་རེ་ཟེར་ན། ད་ག་ཟེར་དགོས་རེད། ཨ་ནི་དེ་ཆགས་འདུག་ར། ད་གཙོ་བོ་དེ་ག་ཟེར་དགོས་རེད། རྣམ་པར་སྨིན་པའི་ཨ་ནི་ག་ཟེར་དགོས་རེད། ཟག་མེད་ཀྱི་ཆོས་དེ་ཚོ་ག་རེ་ཟེར་ན་བྱ་རྫོགས་སྐད་ཅིག་མའི་ཐུང་མཐའ་གཅིག་ལ། ཨ་ནི་ག་ཟེར་དགོས་རེད། གཅིག་རྟོགས་པ་ན་ཨ་ནི་གཞན་རྣམས་ཨ་ནི་རྟོགས་པའི་ནུས་པ་མཐར་ཐུག་པ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད་ད། ཨ་ནི་དེ་བྱ་ཡོང་དུས་ད་དེ་གཙོ་བོ་ཡུལ་ག་ས་སྐད་ཅིག་མའི་སྦྱོར་བ་ཡིན་ན་དེ་རྟོགས་པའི་ཁྱབ་པ་ཡོད་མ་རེད། ད་ཡིན་ན་ཡང་གཞུང་ལ་མར་བསྟན་སྟངས་ཀྱི་སྒོ་ནས་ཨ་ནི་ཡུལ་ལ་དེ་སྦྱར་ནས་བཤད་པ་ཡིན་ཙང་ཨ་ནི་གཞུང་གི་བསྟན་ཚུལ་གྱི་སྒོ་ནས་དེ་ཡིན་ཟེར་ཡ་དེ་ཨ་ནི་དེ་མེད་འགྲོ་བསམ་གྱི་འདུག་ད་ཨ་ལས་ང་རང་གོ་བ་བྱས་ན། ཨ་ནི་ཕྱི་མ་ད་དེ་གཅིག་པ་ཆགས་བསྡད་རེད། ད་དེ་ཚོ་བྱས་ན་དེ་ཚོ་ད་གཞུང་གི་དེ་ཆགས་བསྡད་རོ། ད་གཙོ་བོ་དེ་ཐ་མ་དེ་མཚན་ཉིད་མེད་པའི་སྦྱོར་བ་དང་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་དེ་ད་དེ་གཙོ་བོ་ཁོ་ཟིན་བྱེད་ཀྱི་གྲོགས། ཨ་ནི་ཨོ་ད་དེ་ཏེས་ཁོ་ཨ་ནི་ད་ངས་ག་ནས་སྟོན་དགོས་རེད་ད། དེ་བྱས། ཨ་ནི་ད་ན་ད་དེ་མར་འགྲོ་ཞིག་ཨ་ནི་ད་རྣམ་པར་སྨིན་མ་སྨིན་ཟེར་ཡ་དེ་ལ། ད་རྣམ་པར་སྨིན་མ་སྨིན་ཟེར་ཡ་དེ་ལ་ད་མང་པོ་ཞེ་པོ་ཅིག་ཨ་ནི་དེ་ཨ་ནི་ག་ཟེར་དགོས་རེད། དེ་ཡོང་གི་འདུག་རྣམ་པར་སྨིན་པ་དང་ད་ ད་གསེར་ཕྲེང་ད་འདི་ནང་ལ་ངས་བཀོད་བཞག་རྣམ་པར་སྨིན་པ་དང་མི་སྨིན་པ་ཟེར་ཏེ་རང་རྒྱུད་ལ་རྣམ་པར་སྨིན་པ་དང་མ་སྨིན་པ་ཟེར་ཡ་དེ། ཨ་ནི་དེ་གཞན་ན་དེ་ཚོ་ག་ས་ཡིག་ཆ་ཕལ་མོ་ཆེ་ཨ་ནི་རྣམ་པར་སྨིན་པ་དང་མ་སྨིན་པ་ཟེར་ཏེ་ག་རེ་སླེབས་ཀྱི་འདུག་ཟེར་ན། ད་ག་ཟེར་དགོས་རེད། རྩོད་བྱེད་ཀྱི་ག་ས་རྩོལ་བ་རགས་པ་དང་ཨ་ནི་ག་ས་ཡོད་མེད་ཀྱི་སྒོ་ནས་ཆགས་ཀྱི་འདུག་ད་ཡིན་རྒྱུ་ས་བདུན་པ་མན་ཆད་ལ་ཨ་ནི་ག་ས་རྩོལ་བ་རགས་པ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཨ་ནི་དེའི་སྒོ་ནས་སླེབས་ཀྱི་འདུག་ཨ་ནི་གསེར་ཕྲེང་ནང་ལ་ཡང་རང་རྒྱུད་ལ་རྣམ་པར་སྨིན་མ་སྨིན་ཟེར་ཡ་དེ་ག་རེ་ཟེར་ན། ད་འདི་ཡས་ངས་འདི་ནང་ལ་ཏོག་ཙམ་ག་ས་ཡིག་ནོར་འདི་འགྲོ་གི་ཞིག་ད་འདི་ངས་བཅོས་ཡིན་བསམ་སོང་། ད་ག་རང་འདི་ག་ས་འདི་རྒན་ཀླུ་སྒྲུབ་བསྟན་དར་ནང་བཞིན་ངས་འདི་ཚུར་སླེབས་བསྡད་མེད་འགྲོ་བསམ། དེ་རང་རྒྱུད་ལ་སྨིན་མ་སྨིན་ཟེར་ཡ་དེ་ནུས་པ་མཐར་ཐུག་པ་སྨིན་པ། དེ་བསྒོམས་པའི་ནུས་པ་མཐར་ཐུག་པ་སྨིན་པ། བྱང་སེམས་རྒྱུན་མཐའི་རྒྱུད་ལ་ག་རེ་ཟེར་ན། ད་སྤྱིར་བཏང་ནས་མདོ་ཚན་དང་པོའི་སྐབས་དུ་ག་ཟེར་དགོས་རེད། ཨ་ནི་ག་ཟེར་དགོས་རེད། འདི་སངས་རྒྱས་ཀྱི་ག་ཟེར་དགོས་རེད། ཐུན་མོང་མ་ཡིན་པའི་ད་ཡོན་ཏན་འདི་ཚོ་ལ་བསྟན་ཡོད་རེད། འོ་འདི་དེ་ཚོ་བསྟན་ཡིན་ཙང་ཨ་ནི་ག་ཟེར་དགོས་རེད། དེ་ག་ཟེར་དགོས་རེད། སྨིན་མ་སྨིན་ཟེར་དེ་འབད་རྩོལ་བྱས་མ་བྱས་གོ་མ་དེ་ཐེག་གི་མ་རེད་ཟེར་དེ། ད་གོམས་པའི་ནུས་པ་མཐར་ཐུག་མ་ཐུག་དེ། ཁོ་ག་ཟེར་དགོས་རེད། སེམས་ཅན་གྱི་གནས་སྐབས་སུ་གོམས་པའི་ནུས་པ་མཐར་ཐུག་པ་དེ་རྒྱུན་མཐའི་སྐབས་སུ་ཐོབ་པ་རེད། དེའི་སྔོན་ལ་ཡང་གོམས་པའི་ནུས་པ་མཐར་ཐུག་པ་དེ་ཐོབ་ཡོད་མ་རེད་ཟེར་ཡ་དེ། ད་སྨིན་མ་སྨིན་ཟེར་ཡ་དེ་རྒྱུན་མཐའ་ཁོ་རང་གནས་སྐབས་སུ་སྨིན་པ་དང་རྒྱུན་མཐའ་འོག་མའི་སྐབས་སུ་ཨ་ནི་མ་སྨིན་པ་བཞག་ཨ་ནི་ཡིག་ཆ་ཕལ་མོ་ཆེ་ད་དེ་རྗེ་བཙུན་ནང་ལ་ད་གསེར་ཕྲེང་གི་ཨ་ནི་བཞེད་པ་དེ་མར་བཀོད་བཞག་རྒྱུ་མ་གཏོགས། ད་རང་ལུགས་ལ་ཡང་དེ་ཡིན་དེ་མིན་ཟེར་ཡ་དེ་ཨ་ནི་གསལ་པོ་རང་མི་འདུག་ད་དེ་ངས་ཨ་ནི་ག་ཟེར་དགོས་རེད། ད་གསེར་ཕྲེང་གི་གཞི་བཞག་བྱས་ནས་བཀོད་ཡིན་དེ་ཡང་ད་མཐའ་དཔྱོད་དེ་ཚོ་མར་ཞིབ་ཚགས་པོ་ཀློག་ཡོང་དུས་ཏོག་ཙམ་ཡང་གནོད་བྱེད་འགྲོ་གི་ཅིག་ཡོད་མེད་འགྲོ་བསམ་བསམ་ཞིག་འདུག་ད་ཨ་ལས། ཨ་ནི་ད་ཡིག་ཆ་གཞན་ན་དེ་ཚོ་རྣམ་པར་སྨིན་མ་སྨིན་ཟེར་ཡ་དེ་ད་ག་རང་ཨ་ནི་ས་བརྒྱད་པ་དང་ཨ་ནི་ཐོག་ག་ས་འབད་རྩོལ་རགས་པ་དང་ཞི་བ་རེད། ས་བརྒྱད་པ་མན་ཆད་ལ་ཡང་འབད་རྩོལ་རགས་པ་ཡོད་རེད་ཟེར་ཡ་དེ་འོ་དེ་ད་ག་རང་བྱེད་ཀྱི་འདུག་ད་ཡང་ངས་འདི་ནང་ལ་ཡང་ཨ་ནི་ཡང་ཡིག་ཆ་སོ་སོ་གི་བཞེད་པ་ཅིག་ང་འདི་མེད་འགྲོ་བསམ་ནས་ཡང་ང་རང་དོགས་པ་ཟ་ནས་བཀོད་བཞག་རྒྱུ་ཡིན། ད་ཁྱེད་ག་ཟེར་དགོས་རེད། འདི་སྒོ་མང་ཡིག་ཆ་ཟེར་ན་ཁ་གསལ་པོ་འདུག་ད་རྣམ་པར་སྨིན་པ་དང་མ་སྨིན་པ་ཟེར་ཡུལ་ཁོ་རང་དེ་ག་རེ་ཟེར་ན་དོན་གཅིག་རེད་ཟེར་ཡ་དེ། ཨ་ནི་ད་ག་ཟེར་དགོས་རེད། ད་ན་དེ་ཡིག་ཆ་གཞན་ན་ཚོ་ལ་ངས་འགལ་བ་བཞག་བཞག་ཡོད། ག་རེ་ཟེར་ན། ད་འདི་དོགས་སློང་རང་ཡིན། ག་རེ་ཟེར་ན་རྣམ་པར་སྨིན་མ་སྨིན་ཟེར་དེ་ས་བདུན་པའི་མན་ཆད་ཀྱི་རྒྱུད་ཀྱིས་བསྡུས་པའི་ཡོན་ཏན། འོ་ད་རྒྱུད་ཀྱི་ཡོན་ཏན་ཟེར་འདི་ནས་བཞག་གི་འདུག་དེ་བཞག་ཡོང་དུས་ད་ཁོ་རྒྱུད་ཀྱིས་བསྡུས་པའི་ཡོན་ཏན་བཞག་དགོས་མེད་ནོ། དེ་ཡིན་ན་རྣམ་པར་སྨིན་པ་དང་མ་སྨིན་པ་ཟེར་ཡ་དེ་ཨ་ནི་འགལ་བ་ཆགས་འགྲོ་གི་འདུག་ཟེར་ཡ་དེ་ཨ་ལས་ད་ཞིབ་ཚགས་པོ་བྱས་ལ་དྲི་བ་དྲིས་ལན་ཐོག་ནས་ཡོང་མདོག་ཁ་པོ་རེད། ཨ་ནི་ག་ཟེར་དགོས་རེད། དེ་ཚོ་འགལ་བ་ཡིན་ཟེར་དེ་ངས་འདི་ནང་ལ་ཡ་ཨ་ནི་ག་ཟེར་དགོས་རེད། བཞག་བཞག་ཡོད། ད་འདི་སྒང་ལ་གཅིག་དེ་ངས་སྒང་ལ་ཡ་ག་ཟེར་དགོས་རེད། དེ་གཅིག་ནོར་བསྡད་ཡོད་རེད་ད། ག་ཟེར་དགོས་རེད། ད་ན་པཎ་ཆེན་བསོད་ནམས་གྲགས་པས་ག་ཟེར་དགོས་རེད་ད། ད་འདི་འོག་ལ་མར་དབྱེ་བ་བཞག་ཡོང་དུས་འདི་རེད་ད། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་དང་རྣམ་པར་མ་སྨིན་པའི་སྐད་ཅིག་མའི་སྦྱོར་བ་ཟེར་ཡ་དེ་ག་བ་ག་བ་ལ་བཞག་དགོས་རེད་ཟེར་ཡ་དེ། ད་མཁས་གྲུབ་བསྟན་དར་བ་ཡིན་ན་སྦྱོར་བའི་གནས་སྐབས་ག་ས་རྒྱུན་མཐའི་སྦྱོར་བ་དང་ཨ་ནི་ག་ཟེར་དགོས་རེད། བར་ཆད་མེད་ལམ་གཉིས་ཀ་ལ་རྣམ་པར་སྨིན་པ་དང་མ་སྨིན་པ་བཞི་ཀ་བཞག་གི་འདུག་ད་ཡིག་ཆ་ཕལ་མོ་ཆེ་ག་རེ་ཟེར་ན་ཨ་ནི་བར་ཆད་མེད་ལམ་གནས་སྐབས་ལ་བཞག་གི་འདུག་འོ་ད་དེ་ཚོ་ཨ་ནི་ག་ཟེར་དགོས་རེད། བཞག་སྟངས་དེ་ཚོ་ག་ཟེར་དགོས་རེད། ད་ནང་དེ་དེའི་སྐབས་ལ་ཡ་ག་ཟེར་དགོས་རེད་ད། ད་ནང་དེ་དེ་ཏོག་ཙམ་ནོར་འཁྲུལ་ཤོར་བསྡད་ཤག་ཟེར། ད་ནང་པཎ་ཆེན་བསོད་ནམས་གྲགས་པས་དེ་མཐའ་དཔྱོད་ནང་ག་ས་སྤྱི་དོན་ནང་ལ་གསལ་པོ་མི་འདུག་ང་མཐའ་དཔྱོད་ཀློག་ཡ་གི་ཨ་ནི་ག་ཟེར་དགོས་རེད། གོ་སྐབས་བྱུང་མ་སོང་ཨ། བྱུང་མ་སོང་། དེ་ཡིན་ཙང་དེ་མཐའ་དཔྱོད་ནང་ལ་ཡང་གསལ་པོ་བྱས་སླེབས་ཡོང་གི་འདུག་བསམ་བསམ་ཞིག་འདུག་འོ་དེ། དུས་ཚོད་རྫོགས་སོང་། སྐར་མ་གཅིག་གི། ཨ་ནི་དེ་ནི་མ་ད་ག་ཟེར་དགོས་རེད། ད་རྣམ་པར་སྨིན་པ་དང་མ་སྨིན་པ་ཟེར་ཡ་དེ། ཨ་ནི་དེ་བ་ལ་མ་ད་མཚན་ཉིད་མེད་པའི་སྐད་ཅིག་མའི་སྦྱོར་བ་དང་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་དེ། ད་མཚན་ཉིད་མེད་པ་ཟེར་དེ་ད་བདེན་པར་གྲུབ་པའི་མཚན་ཉིད་མེད་པ་ཨ་ནི་ད་ག་རང་བཞག་ནས་ཨ་ནི་དེ་རེད་ཤག་ཨ་ནི་གཉིས་སུ་མེད་པ་ཟེར་དེ་གཉིས་སུ་མེད་གཟུང་འཛིན་རྫས་གཞན་གྱི་ག་ས་སྟོང་པ་ལ། འོ་དེ་ཨ་ནི་ག་ཟེར་དགོས་རེད། ཤེས་རབ་ཀྱིས་ཟིན་པ་ལ་སྦྱར་ནས་འོ་དེ་རེད་ཤག་ཟེར་ཨ་ནི་ཞུ་བ་ཡིན་མ་གཏོགས། གཟུང་འཛིན་གཉིས་མེད་ཁོ་རང་རྟོགས་པ་སྤྱིར་བཏང་ནི་ཁོའི་རྟོགས་བྱའི་ཡུལ་གྱི་སྒོ་ནས་བཞག་གི་འདུག་དེ་ཡིན་ན་ཡང་ག་རེ་ཟེར་ན་ཁོ་ཟིན་བྱེད་གྲོགས་དེ་གི་ཡུལ་གྱི་སྒོ་ནས་བཞག་མ་གཏོགས་ཨ་ནི་ཁོ་རང་ག་ཟེར་དགོས་རེད། རང་གི་ཡུལ་གྱི་སྒོ་ནས་བཞག་གི་མི་འདུག་ཟེར་དེ་ཨ་ནི་འདི་ཡིན། ལགས་སོ། ཨ་ནི། ཨོ། ད་ཁྱེད་རང་དེ་སྣེ་ལེན་གྱི་སྐར་མ་7། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི། དེ་བཞིན་ཨ་ནི་དེ་རིང་གོ་སྟོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་ནང་ཕེབས་ཡོད་པའི་དགོན་སྡེ་ཁག་གི་མཁས་དབང་རྣམ་པ་དང་། དེ་བཞིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དེ་རིང་འདིའི་བགྲོ་གླེང་ལ་མཉམ་ཞུགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་རྒན་ལགས་ལ་བཀའ་འདྲི་ཞུ་ཡ་གཉིས། དྲི་བ་གཉིས་འདུག་ར་རྒན་ལགས། ཨ་ནི་རྒན་ལགས་དྲི་བ་དང་པོ་དེ་ད་རྒན་ལགས་དོགས་པ་ཙམ་རེད་འདུག་ར་རྒན་ལགས། དང་པོ་དེ་དེ་ཤོག་གྲངས་377ནང་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། སློབ་ལམ་ལ་བློ་གཅིག་གིས་བདེན་པ་གཉིས་ཀ་དུས་གཅིག་ཏུ་མངོན་སུམ་དུ་རྟོགས་མི་ནུས་ལབ་ནས་གསུངས་འདུག་ར་རྒན་ལགས། འདི་རྗེས་ལ་ཡང་བསྐྱར་ཤོག་གྲངས་376ནང་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། ཆོས་ཐམས་ཅད་གཉིས་སུ་མེད་པ་སྐད་ཅིག་མ་གཅིག་ལ་རྟོགས་པའི་སྐད་ཅིག་མ་ཡི་སྦྱོར་བ་ཡོད་རེད་ལབ་ནས་གསུངས་འདུག་གལ་སྲིད་ཨེ་འདྲ་ཡིན་པ་ཡིན་ན་རྒན་ལགས་ཆོས་ཐམས་ཅད་གཉིས་སུ་མེད་པ་སྐད་ཅིག་མ་གཅིག་ལ་རྟོགས་པ་ལབ་དུས་སྐབས་སུ་ལ་ཆོས་ཐམས་ཅད་ལབ་དུས་སྐབས་སུ་ད་གཟུང་བ་དང་འཛིན་པ་གཉིས་ཀ་གཟུང་བ་དང་འཛིན་པ་གཉིས་ཀ་རྟོགས་རེད་ལབ་དུས་སྐབས་སུ་ད་ཀུན་རྫོབ་ཀྱི་བདེན་པ་རྟོགས་པ་ནང་བཞིན་ཆགས་ཀྱི་ཡོད་ར། དེ་ནང་བཞིན་ད་སྐད་ཅིག་མ་ཡི་སྦྱོར་བ་ལབ་དུས་སྐབས་སུ་ལ་སངས་མ་རྒྱས་སྔོན་གྱི་རྒྱུན་མཐའ་ཡི་ད་ཤེས་པ་དེ་ཡིན་དུས་ཙམ་པ་ལ་སྟོང་ཉིད་རྟོགས་པ་ད་ཡོད། སྟོང་ཉིད་རྟོགས་པ་ད་ཡོད་པ་ར་རྒན་ལགས། དེ་ནང་བཞིན་དོན་དམ་བདེན་པ་རྟོགས་པ་ཡང་ཡོད་པ་ནང་བཞིན་ཆགས་འགྲོ་ཡི་ད། འོ་དེ་ད་ཀུན་རྫོབ་དང་དོན་དམ་གཉིས་ཀ་སྐད་ཅིག་གཅིག་ལ་རྟོགས་པ་ཡོད་པ་ཆགས་པ་ནང་བཞིན། ཨ་ནི་གང་ལ་ཡང་སློབ་ལམ་ལ་ལབ་དུས་སྐབས་སུ་ད་སྐད་ཅིག་མ་ཡི་སྦྱོར་བ་རང་ཆགས་བསྡད་ཡོད་ར། ཨ་ནི་སློབ་ལམ་ལ་བློ་གཅིག་གིས་བདེན་པ་གཉིས་དུས་གཅིག་ཏུ་མངོན་སུམ་ལ་རྟོགས་ཡ་ཡོད་མ་རེད་ལབ་ནས་གསུངས་དང་རྒན་ལགས། ད་འོ་དེ་ལ་ང་འདི་རྒན་ལགས་འདི་ག་འདྲས་བྱས་ནས་ཆགས་ཀྱི་ཡོད་ན་བསམ་ནས་དོགས་པ་ལ་ད་ཕལ་ཆེར་ད་ངས་འདི་ན་ཨ་ལས་ཁྱེད་རང་འདི་ཏག་ཏག་ཆགས་ཀྱི་ཡོད་ན་མེད་ན། གང་ལ་ཡ་སློབ་ལམ་ལ་ཡ་ཨ་ནི་ག་ཟེར་དགོས། བདེན་པ་གཉིས་ཅིག་ཅར་དུ་རྟོགས་པ་ཡོད་ཟེར་གྱི་རེད། ཨ་ནི་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་མེད། དེ་སྤངས་སོང་ན་ཨ་ནི་ཤེས་སྒྲིབ་ག་ཟེར་མངོན་སུམ་དུ་རྟོགས་པ་ཡོད་ན་ཨ་ནི་ག་ཟེར་ཤེས་སྒྲིབ་སྤང་དགོས་རེད་ཟེར་གྱི་རེད། ད་དེ་ཡོད་མ་རེད་ཟེར་ཡ་དེ། ཨ་ནི་དེ་བ་ལ་མ་གཟུང་འཛིན་ཟེར་ཡ་དེ་ཆོས་ཐམས་ཅད་གཟུང་འཛིན་ག་ཟེར་དེ་རྟོགས་ཡ་ཡོད་ཟེར་ཡ་དེ་གཟུང་བ་དང་འཛིན་ཟེར་ཡ་དེ་ཁྱོད་རང་ད་ན་དེ་ཆར་མེད་འགྲོ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་དེ། ཨ་ལས་ཁྱོད་ཚིག་དེ་ཀློག་དེ། ཨ་ལས་དེ་མ་ངས་དེ་ཤོག་གྲངས་དེ་ལགས་སུ་དེ་ཏག་ཏག་ཅིག་རག་མ་སོང་ངས། ཆོས་ཐམས་ཅད་ཀྱི་སྟེང་དུ་ཨ་ནི་ག་ཟེར་དགོས་རེད། ད་སྟོང་ཉིད་དེ་ག་ས་གཟུང་འཛིན་གཉིས་སུ་མེད་པ། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་མངོན་སུམ་དུ་རྟོགས་པ། འོ་དེ་ཡོད་རེད་ཟེར་ཡ་དེ། དེ་ཡོད་རེད་ཟེར་ཡ་དེ་ཡང་དེ་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་དེ་གིས་རྟོགས་ཟེར་གྱི་ཡོད་མ་རེད། ད་གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་དེ་འོ་དོན་དེ་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གིས་ཟིན་པ་ཡིན། བྱ་དགོས་ཀྱི་རེད་ད། ཁོ་རང་ད་སྟོང་ཉིད་རྟོགས་པའི་མངོན་སུམ་ག་ས་སྟོང་ཉིད་རྟོགས་པའི་བློ་ཆགས་བསྡད་ཡོད་རེད། ཨ་ལས་ལགས་སོ། བཀའ་དྲིན་ཆེ་གནང་རྒན་ལགས། རྒན་ལགས་དྲི་བ་གཉིས་པ་དེ། དེ་སྐད་ཅིག་མ་ཡི་སྦྱོར་བ་ལ་དབྱེ་ན་བཞི་ཇི་ལྟར་བཞག་ཚུལ་སྟོན་དང་རྒན་ལགས། ཤོག་གྲངས་378ལ། དེ་ནས་འཕྲོས་ནས་ཨ་ནི་ཤོག་གྲངས་378ཀྱི་ཨ་ནི་སྒང་ནས་ཡིག་ཆའི་ཚིག་རྐང་དྲུག་པ་ལ་ར་རྒན་ལགས། ཆོས་ཐམས་ཅད་གཟུང་འཛིན་གཉིས་སུ་མེད་པ་རྟོགས་པའི་ལྡོག་པ་ནས་གཉིས་སུ་མེད་པའི་སྐད་ཅིག་སྦྱོར་བ་ལབ་ནས་གསུངས་དང་རྒན་ལགས། ད་རྒན་ལགས་འདི་ལ་ང་ག་རེ་དོགས་པ་ཟ་སོང་ལབ་པ་ཡིན་ན། ད་སྐད་ཅིག་རྒྱུན་མཐའི་བར་ཆད་མེད་ལམ་བློ་གཅིག་གིས་ཨ་ནི་སྟོང་ཉིད་རྟོགས་པ་དེ་དང་། ཨ་ནི་གཟུང་འཛིན་གཉིས་སུ་མེད་པ་གཉིས་ཀ་རྟོགས་པ་དེ་རྒན་ལགས་ག་འདྲས་འདྲ་བོ་ཆགས་ཀྱི་ཡོད་ན་བསམ་ནས་འདི་གཉིས་འོ་ད་དེ་ཤེས་རབ་ཀྱིས་ཟིན་པ་ལ་བྱ་དགོས་ཀྱི་རེད། ཁོ་རང་རང་གིས་རྟོགས་པ་མ་རེད། འོ་འདི་གཟུང་འཛིན་གཉིས་སུ་མེད་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ད་དེ་ཡིག་ཆ་ཕལ་མོ་ཆེ་ལ་དེ་སྦྱར་ཡོད་རེད། ད་ན་མ་ག་རེ་ཟེར་དགོས་རེད། དེ་ང་ཚོ་འགྲེལ་བ་དོན་གསལ་དང་དེ་ཚོའི་ནང་ལ་མ་སྤྱི་བཤད་རྒྱག་ཡོང་མ་དེ་རྩ་བ་དང་དེ་ནས་མ་འགྲེལ་ཡོང་དུས་ཨ་ནི་ཁྱབ་པ་བཀག་ནས་དེ་གསུང་གི་ཡོད་མ་རེད། ད་སྤྱི་བཤད་འདྲ་བོ་ཅིག་མ་འགྲེལ་ཡོང་དུས། བྱས་ཙང་དེ་ག་ས་སྤྱི་བཏང་ནས་ཨ་ནི་རྒྱུན་མཐའི་བར་ཆད་མེད་ལམ་པའི་རྒྱུད་ལ་ཨ་ནི་གཟུང་འཛིན་གཉིས་སུ་མེད་པའི་རྟོགས་པ་མངོན་སུམ་རྟོགས་པའི་བློ་ཅིག་ཡོད་པ་བྱས། འོ་དེ་འདྲའི་བློ་དེ་གིས་ཨ་ནི་གཉིས་སུ་མེད་པའི་སྦྱོར་བ་དེ་ཨ་ནི་ ཟིན་པ་རེད་སྦྱར་དགོས་རེད་ད། ལགས་སོ། བཀའ་དྲིན་ཆེ་གནང་རྒན་ལགས། འདི་ག་རང་རེད། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་དྲི་བའི་གནས་ཚུལ་ལ་ཤོག་དྲི་བ་དང་པོ་དེ་སློབ་དཔོན་ཚུལ་ཁྲིམས་དར་རྒྱས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཐད་ཀའི་སྒང་ལ་གསལ་བཤད་གནང་ལེགས་སོ། ད་ལྟ་ང་ཚོ་བསླབ་བྱའི་ཚན་གྲངས་ནང་ལོགས་ལ་སྐད་ཅིག་མའི་སྦྱོར་བ་བྱེད་པའི་སྐབས་སུ། ད་བཞེད་པ་མི་འདྲ་མང་ཡང་ཟེར་དོན་འདི་ཟེར་ཡ་དེ་རེད། དེ་ཙམ་པ་ལ་དོ་ཡང་འོ་ལ་བཞེད་པ་མི་འདྲ་མང་ཟེར་ཙམ་པ་ལ་དེ་འདྲ་བོའི་བཞེད་པ་ག་འདྲས་ཟེར་ངོས་འཛིན་བྱེད་པ་ད། ད་འདི་ནང་ལ་ཚིག་གསལ་གྱི་བཞེད་པ་དང་ཨ་ནི་ག་རེ་ཟ། རྟོག་གེ་སྣང་བ་བཞེད་པ་བྱས། ཡང་བསྐྱར་བོད་སྔ་རབས་པའི་བཞེད་པ་གསུམ་བཀོད་བཞག་ཡོད་རེད། སློབ་དཔོན་ཆོས་བཤེས་ཀྱིས་ཅིག་བཟོས་པ་དེ་མ་ཤེས་སྟངས་ཀྱི་ད། དེ་འདི་བཞེད་པ་མང་པོ་བཤད་དེ་ད་ལྟ་འདི་རྣམ་པར་སྨིན་པ་དང་རྣམ་པར་སྨིན་པ་སྐད་ཅིག་མའི་སྦྱོར་བ་དེ་རེད་ལ། རེད་རེད་ལོ། འོ་དེ་བྱས་འོང་དུས་ད་ལྟ་ཁྱེད་ཤེས་སྟངས་ཀྱི་ཁྱོད་ཚོ་རང་ལུགས་གཟིགས་པ་ན་ཁྱེད་ཀྱི་གསུང་འདི་ཕལ་ཆེར་རྣམ་པར་སྨིན་མ་སྨིན་ཟེར་དེ་རང་གི་སྐད་ཅིག་མའི་སྦྱོར་བའི་རང་གི་རྒྱུ་དེ་རྣམ་པར་སྨིན་པ་མ་ཡིན་པ་རེད་ཟེར་འགྲོ་དེ་རེད། དེ་མ་རེད། དེ་མ་རེད། མ་རེད། དེ་ན། ད་དེ་རྣམ་པར་སྨིན་མ་སྨིན་ཟེར་རང་རྒྱུད་ལ་རྣམ་པར་སྨིན་མ་སྨིན་བཞག་ཡ་དེ། རྒྱུན་མཐའ་ཅིག་ཡོད་རོ། འོ་འདི་རང་རྒྱུད་ལ་རྣམ་པར་སྨིན་པ་དང་ཨ་ནི་རྒྱུན་མཐའི་ག་ས་འོག་མའི་རྒྱུད་ལ་ད་རྒྱུན་མཐའ་ལས་ད་འོག་མའི་རྒྱུད་སྐད་ཅིག་མའི་སྦྱོར་བ་རྒྱུད་ལྡན་རྒྱུད་ལ་རྣམ་པར་སྨིན་པ་དེ་མན་ཆད་ལ་རྣམ་པར་མ་སྨིན་པ་ཟེར་ཡ་དེ་དེ་རེད། དེ་མ་ད་སྐད་ཅིག་མའི་སྦྱོར་བ་ཁོ་རང་ལ་ད་གཉིས་ཡོད་ར། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་དང་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་ཟེར། རྣམ་པར་སྨིན་པ་མ་ཡིན་རྒྱུ་ཁོ་རང་གཉིས་ཤེས་པ་གཅིག་ཨེ་རེད། རྣམ་པར་སྨིན་མ་སྨིན་ཟེར་ཡ་དེ་དེ་བཞག་གི་རེད་ཟེར་ད་སྦྱོར་བ་ཤེས་པ་གཅིག་ར་ད། ཤེས་པ་གཅིག་ར། རྣམ་པར་སྨིན་མ་སྨིན་གཉིས་ཀྱི་རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ་དང་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ་གཉིས་སྐད་ཅིག་མའི་སྦྱོར་བ་གཅིག་ཨེ་རེད། སྦྱོར་བ་གཅིག་རེད། དེ་སྦྱོར་བ་གཅིག་རེད་ཟེར་བ་ར། སྦྱོར་བ་གཅིག་ཡོང་དུས་ཙམ་པ་ལ་ཁོ་མིང་གཉིས་བཏགས་བཞག་ར་ད། རེད་རེད་རེད། མིང་གཉིས་བཏགས་པ་ཙམ་པ་ལ་གཅིག་རྒྱུའི་སྒོ་ནས་བཏགས་པ་དང་གཅིག་གི་ཡུལ་གྱི་སྒོ་ནས་བཏགས་པ་རེད། ད་ག་འདྲ་རུ་བཏགས་བཞག་རེད་ཟེར་བ་ངས་བཏགས་ཏེ། མ་རེད་མ་རེད། ད་ན་གསེར་ཕྲེང་གསུང་སྟངས་བྱེད་མཁན་ན་ཡུལ་གྱི་སྒོ་ནས་བཏགས་པ་ཡིན། འོ་ད། དེ་ཡང་ཨ་ནི་བསྟན་བཅོས་ལ་ག་ས་བྱུང་ནས་གཏན་ཚིགས་ཀྱི་ཡུལ་ལ་དབང་དུ་བྱས་པ་ཡིན། ཁོ་རང་རང་གིས་རྟོགས་མ་ཁོ་རང་དེ་ཨ་ནི་ག་ས་གོ་རེད། ཡ་དེ་འགྲིག་སོང་། དེ་ལ་ད་འགྲིག་སོང་ར། དེ་དེ་ལ་ཡུལ་གྱི་སྒོ་ནས་བཏགས་པ་བྱས་ཏེ་ཡུལ་གཏན་ཚིགས་ཀྱི་སྒོ་ནས་དེ་ཞིབ་ཆ་གནང་སོང་ར། བསྟན་བཅོས་ཀྱི་གཏན་ཚིགས་སྒོ་ནས་ཁོ་རང་དེ་ནང་ལ་ངས་དྲངས་བཞག་ཡོད་སོང་། དེ་ནི་ད་ལྟ་འདི་བསླབ་བྱ་གསེར་ཕྲེང་ནང་ད་ག་རང་སླེབས་དགོས་རེད། ད་ལྟ་འདི་ད། དེ་ལ་ད་ལྟ་འདི་ཡུལ་དེ་ཚོ་སོ་སོར་མ་རྟོགས་པའི་ཤེས་པའི་མ་རྟོགས་པའི་འཛིན་པ་དེ་ཚོ་ད་དོར་འགྲོ་གི་རེད་ཟེར་ཅིག་བསླབ་བྱ་གསེར་ཕྲེང་ན་ཚིག་དེ་སླེབས་དགོས་ད། ག་རེ་ཟེར། ངས་བསླབ་བྱ་གསེར་ཕྲེང་ཚིག་དེ་ཅིག་སྐྱོར་འཇོག་གོ། ཆོས་རྣམས་དེ་ཡུལ་གཅིག་ཡུལ་དུ་གང་དུ་ཤེས་པ་ན་ཡུལ་ཅན་གཞན་ཤེས་མི་ནུས་པའི་དངོས་པོ་སོ་སོར་འཛིན་པའི་ཕྱིན་ཅི་ལོག་དང་བྲལ་བའི་ཕྱིར་རོ་ཟེར། ཨ་རེད། དེ་ཙམ་པ་ལ། ཡུལ་ག་རེ་ཟེར་ན་ད་འདི་སྐབས་སུ། ཆོས་གཅིག་ཡུལ་དུ་བྱས་འོང་དུས་ཙམ་པ་ལ་ཆོས་གཞན་ཡུལ་དུ་བྱེད་མི་ནུས་པའི་གི་ནི་འཛིན་པ་དེ་ཚོ་ཕར་ལྡོག་འགྲོ་གི་རེད། ལྡོག་འགྲོ་གི་རེད། ད་དེ་ཡོང་ཙམ་པ་ལ་ང་ཚོ་དེ་ལ་ག་རེ་ཤེས་དགོས་ནམ་རྒྱུན་ན། ཨ་ནི་བདེན་པ་གཉིས་པོ་ཅིག་ཅར་དུ་རྟོགས་པར་བྱ་སྟེ་ཟེར་མ་ཕམ་རིན་པོ་ཆེ་གི་སྡུད་པ་རྒྱན་ཆ་དེ་ནང་གསུངས་པ་བདེན་པ་གཉིས་པོ་ཅིག་ཅར་དུ་རྟོགས་པ་ཡོད་པ་འདྲ་ཤེས་གི་རེད། ད་བདེན་པ་ཁོ་རང་ཡུལ་དེ་ལ་དེ་ཚོ་ངོས་འཛིན་ས་ཁྱད་པར་ཡོད་རེད། ཡིན་ན་ཁྱེད་རྣམ་པ་ཚོ་དེ་ལ་ག་འདྲའི་འདྲ་འགྲེལ་བཤད་གནང་དགོས་ད་ཟེར། ད་ན་དེ་ག་ས་བྲལ་འགྲོ་གི་རེད་ཟེར་ཡ་དེ་རོ། མ་རེད་མ་རེད། ཡུལ་ཅན་དེ་དང་དེ་གི་ཡུལ་དེ་ཕར་སྦྱར་འོང་དུས་ཙམ་པ་ལ། འདི་སྐབས་སུ་ཆོས་རྣམས་གཅིག་ཏུ་ཡུལ་དུ་བྱས་པ་ན་ཆོས་གཞན་ཡུལ་དུ་བྱེད་མི་ནུས་པའི་གི་ནི་ཨ་ནི་འཛིན་པ་དེ་ཕར་འགག་འགྲོ་རེད་གསུངས་འདུག་དེ་ཙམ་པ་ལ་ད་ཆོས་གཞན་གཅིག་ཡུལ་དུ་བྱས་འོང་དུས་ཆོས་གཞན་ཡུལ་དུ་བྱེད་མི་ནུས་པའི་གི་འཛིན་པ་དེ་འགག་སོང་ཙམ་པ་ལ་ད་དེའི་ག་ད་ཆོས་གཞན་ཡུལ་དུ་བྱེད་ཀྱི་ད་བྱེད་ཀྱི་མ་རེད་ཟེར་ན། མི་ནུས་ཀྱི་འཛིན་པ་འགག་མ་འགག་དེ་ཡིན་གྱི་མ་རེད། གསེར་ཕྲེང་ན་ཡོད་ད། ཆོས་རྣམས་འདི་གཅིག་ཡུལ་དུ་བྱས་པ་ན། གཞན་ག་ད་ཡུལ་དུ་བྱེད་མི་ནུས་པའི་དངོས་པོ་སོ་སོར་འཛིན་པའི་ཕྱིན་ཅི་ལོག་དང་བྲལ་བའི་ཕྱིར་རོ། གཞན་མི་ནུས་ཟེར་རོ། མི་ནུས་པའི་ད་ཨ་ནི་དངོས་པོ་སོ་སོར་འཛིན་པའི་འཛིན་པ་ཕྱིན་ཅི་ལོག་པ་དེ་བྲལ་བ་ཡིན་པའི་ཕྱིར། སྒྲིབ་པ་དེ་བཀག་འོང་དུས་ཙམ་པ་ལ་ད་དེ་གི་ནི་ཆོས་གཅིག་ཡུལ་དུ་བྱས་འོང་དུས་ཙམ་པ་ལ་ཆོས་ཐམས་ཅད་ཡུལ་དུ་བྱེད་ཀྱི་འདུག་ཅིག་མ་རེད་ཟེར་ན། མ་རེད་མ་རེད། དེ་འབྲེལ་ས་དེ་དེ་རེད། གང་ཞིག་དངོས་གཅིག་དེ་བཞིན་ཉིད་མཐོང་བ་དེ། དེ་བཞིན་ག་ས་དེའི་དངོས་པོ་དེ་བཞིན་ཉིད་དུ་མཐོང་ཟེར་དེ་རེད། མ་དེ་ད་དེ་ཚད་མ་རྣམ་འགྲེལ་དེ་རང་ད་ག་ཟེ་ཁོ་ངོ་བོ་གཅིག་ཙམ་ཟེར་ར། ད་ལྟ་འདི་ཏོག་ཙམ་མི་འདྲ་བ་ཤེས་དགོས་ཚར་ད། སྐད་ཅིག་མའི་སྦྱོར་བ་ལ་དམིགས་བསལ་དེ་རྒྱལ་སྒོ་འདི་ལུང་འགྲེལ་བ་མཐོང་ཚུལ་ནང་དེ་ལུང་དྲངས་པ་ད་ལུང་ཞིག་ད་ག་ཡོད་རེད། ལུང་དེ་སོང་དེ་ལུང་དེ་ཁྱེད་རྣམ་པ་ཡོད་རེད། གང་ཕྱིར་དབེན་པར་ག་ད་དབེན་གྱུར་པ། ཐ་མི་དད་པ་ཉིད་དུ་འདོད་ཟེར་གི་ལུང་དེ་ར། དེ་ལུང་དེ་ཏག་ཏག་རེད། དེ་གི་འདི་ཚོ་ཆ་ཚང་རྒྱབ་ནས་ཤེས་དགོས་ད། གཅིག་ཡུལ་དུ་བྱས་འོང་དུས་ཙམ་པ་ལ་ད་ག་ཟེ་ཤེས་དགོས་མ་རེད། ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་ནང་དེ་ཤེས་ཀྱི་བུམ་འཛིན་མིག་ཤེས་ཀྱི་སྔོན་པོ་མཐོང་དེ་དེ་དང་ནི་གྲུབ་བདེ་ཡིད་ཚིག་ཆེན་སྐད་ཆ་མ་ཡིན་པ་ར། དེ་ཙམ་པ་ལ་ད་ཆོས་གཅིག་ཡུལ་དུ་བྱས་འོང་དེ་གི་ཆོས་གཞན་ཡུལ་དུ་བྱེད་ཀྱི་གི་ཨ་ནི་ད་སྒྲིབ་པ་དེ་ཚོ་མི་འདུག་ཟེར་ར། ད་དེ་ནི་ག་ཅི་ནི་དེ་བདེན་གཉིས་ཅིག་ཅར་དུ་མ་རྟོགས་ད་ལྟ་རྒན་གྱིས་རྟོགས་མ་རེད་སོང་ཙང་གང་དེ། བདེན་གཉིས་དེ་ག་བདེན་གཉིས་ངོ་བོ་སོ་སོར་འཛིན་པའི་དྲི་མ་ཟད་པར་སྤང་དགོས་པ་རེད། ད་དེ་ཡིན་ན་བདེན་གཉིས་ངོ་བོ་སོ་སོར་འཛིན་པའི་དྲི་མ་ཟད་པར་སྤང་ན་ཤེས་སྒྲིབ་སྤང་དགོས་པ་རེད། འོ་ད་རེད་ད། ཨོ། དེ་རེད། དེ་རེད། ལྡོག་ས་རེད་ཟེར་བ་ད། ད་ཁྱོད་རང་འགྲེལ་བ་རྒྱབ་ས་དེ་དེ་རེད་ཤག་གང་ཞིག་དངོས་གཅིག་དེ་བཞིན་ཉིད་དང་དེ་དངོས་གཅིག་དེ་དངོས་པོ་གཅིག་གི་སྟེང་དུ་དེ་ག་སོ་དེ་བཞིན་ཉིད་མཐོང་ཡོང་དུས་གཞན་དངོས་པོ་གཞན་གྱི་སྟེང་དུ་དེ་བཞིན་ཉིད་མངོན་སུམ་མཐོང་བ་ལ་ད་ནུས་ཀྱི་རེད་ཟེར་གོ་རེད། མ་ད་དེ་རྒྱུ་མཚན་ག་རེ་ཟེར་ན་གཞི་གཅིག་གི་སྟེང་དུ་དེ་བཞིན་ཉིད་མཐོང་བ་ད་ག་རང་ཨ་ནི་ག་སོ་རྒྱུ་མཚན་གཞན་ཁ་རྟོགས་པ་འདོད་ཟེར་བ་ད། ཕ་དེ་ནི་ཅིག་ཅར་རྟོགས་པ་འདོད་ས་ ཁ་ཕ་སྤོས་ནས་འགྲོ་དུས་ད་ག་རང་རྟོགས་ཐུབ་ཀྱི་རེད་ཟེར་གོ་རེད་ད། སྒྲིབ་པ་ཡོད་མ་རེད་གས། བདེན་གཉིས་ཅིག་ཅར་རྟོགས་པའི་སྒྲིབ་པ་ཡོད་མ་རེད། མ་རེད། སྒྲིབ་པ་ཡོད་མ་རེད། སྒྲིབ་པ་མེད་ཕྱིར་ར། ཁོ་བར་དོ་ཆོས་ཅན་གྱི་སྒྲིབ་པ་ཡོད་མ་རེད། སྒྲིབ་པ། ཨོ་སྒྲིབ་པ་མེད་ཕྱིར། སེ་ཡང་གས་ཁྱོད་རང་། ཡ་ཡ། དང་པོ་གས་ཁྱོད་རང་མ་ སྒྲིབ་པ་ཡོད་མ་རེད། སྒྲིབ་པ་བྲལ་བ་མ་རེད་ད། གཅིག་རྣམ་འགྲེལ་མ་རེད། བཞི་བརྒྱ་པའི་ལུང་བསྟན་གསུང་བ་རེད་རྒན་གྱིས། འོ་དེ་དེ། འགྲེལ་པ་མཐོང་ས་ནི་ཞེས་ལུགས་ལས་འབྱུང་བའི་ཕྱིར་རྒན་གྱིས་དྲངས་ཡ་དེ་དེའི་ཁུངས་དེ་རེད་ར་གཅིག་ད་ད་ལྟ་དེའི་རྩ་བ་ནང་ལོགས་ལ་སྟོན་ཀའི་ཟླ་ལྟར་རྟག་ཏུ་རྣམ་དག་ཅིང་ཟེར་དུས་སྒྲིབ་པ་ཡོད་མ་རེད་ཟེར། དེ་ག་རེ་ཟེར་ན་ས་དང་པོ་ལ་སོགས་པ་ནས་བྱས་ནས་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་ནས་གོང་འོང་དུས་གང་ལ་སྟོན་ཟླ་ནང་བཞིན་བྱས་ནས་པས་ད་རྡུལ་ལ་སོགས་པ་མ་འདྲེས་པ་ཟེར་དུས་སྒྲིབ་པ་འགག་ཚར་བ་རེད། སྤངས་ཡོད་རེད་པས་ཟེར་ན་སྤངས་ཡོད་མ་རེད་ཟེར། དངོས་གཉེན་རྒྱུད་ལ་སྐྱེས་ཚར་དུས་གང་ལ་སྒྲིབ་པ་འགག་ཚར་བ་རེད། དེ་དཔེ་རྒྱག་རེད། ད་ལྟ་སྟོན་ཀའི་ཟླ་ལྟར་ཤིན་ཏུ་རྣམ་དག་ཅིང་ཟེར་འོ་དེ། འོ་ལགས་སོ། ད་གཉིས་པ་དེ་སློབ་དཔོན་ཚེ་རིང་སྦྱིན་པ། ཨ་ནི་ད་ལྟ་ཁྱེད་ཀྱིས་སྐད་ཅིག་མའི་སྦྱོར་བའི་གི་མཚན་ཉིད་སྤྱིར་བཏང་བཞག་ཡོང་དུས་སྐབས་ལ་སེམས་པའི་རྣལ་འབྱོར་མཐར་ཐུག་ད་སྦྱར་མཁན་དང་མི་སྦྱར་མཁན་གཉིས་ཡོད་རེད། ཡོད་རེད་ཡོད་རེད། ད་རྗེ་བཙུན་ཡིན་ཆ་བྱས་ན་སེམས་པའི་རྣལ་འབྱོར་མཐར་ཐུག་སྦྱར་དགོས་པ་རེད། མ་སྦྱར་ན་ནི་གོ་ཐུབ་ཀྱི་མ་རེད། ད་པཎ་ཆེན་ལ་སོགས་པ་དེ་ཚོ་བཟོ་ན་སྦྱར་དགོས་མ་རེད། ད་ཁོ་རང་མཚན་ཉིད་ཁོ་རང་མ་དུས་སྐད་ཅིག་མ་གཅིག་ལ་སྒོམ་ཐུབ་མཁན་དེ་འདྲ་ཟེར་ཡོང་དུས་སྐབས་ལ་གོ་འགྲོ་གི་རེད་ཟེར་ཡ་ཡོད་རེད་ལ། དེ་བྱེད་དུས་ཀྱི་ད་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ད་རྒན་ལགས་ད་རྗེ་བཙུན་སྤྱིར་བཏང་ཙོང་ཁ་ཤོ་ཁོ་རང་ད་རི་བོ་དགེ་ལྡན་པའི་ས་ཡིག་ཆ་ཤོག་ཆ་ཚང་ཅིག་བཟུང་དགོས་ཡོད་རེད་ལ། རེད་རེད། དེའི་ནང་ལོགས་ད་རྗེ་བཙུན་གྱི་ཡིག་ཆ་གཞུང་ཚན་ཡིན་དུས་སྐབས་ལ་ཨ་ནི་ད་ལྟ་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ཡ་གི་ཁྱད་པར་སྦྱར་སྟངས་མ་སྦྱར་ན་ཡང་ཁོ་རང་གི་ངོ་བོའི་ཆ་ནས་ཚིག་དེ་དངོས་སུ་མ་སྦྱར་ན་ཡང་ཨ་ནི་གོ་སྟངས་ཀྱི་དཔེར་ན་ང་ཚོ་འདི་ཟེར་གྱི་ཡོད། སྐབས་དང་པོའི་སྤྱི་དོན་གྱི་ནང་ལོགས་ལ་ཨ་ནི། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཀྱི་ཁྱད་པར་དུ་བྱས་པའི་ཨ་ནི་རབ་ཏུ་ཞི་བ་ཟེར་སྡུག་བསྔལ་བདེན་པའི་གི་མཚན་ཉིད་ཡོང་དུས་ཨ་ནི་དེ་གཅིག་ནས་གཅིག་བཤད་ཀྱི་ཡོད། ད་བུམ་པ་སྡུག་བསྔལ་བདེན་པ་ཡིན་ཟེར་ལ་ཤ་རོ། ཨ་ནི་ད་བུམ་པ་དེ་སྡུག་བསྔལ་བདེན་པ་ཡིན་ཟེར་ལ་དེ་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཁྱད་པར་དུ་བྱས་ཟེར་དེ་བུམ་པ་ཁོ་རང་གི་ཆ་ནས་གོ་གི་མི་འདུག་ལ། དེ་འདྲ་ཡིན་ཙང་ད་ཨ་ནི་དེའི་སྐབས་སུ་ཚིག་དངོས་སུ་སྦྱར་དགོས་ཡ་དེ་སྡུག་བསྔལ་བདེན་པ་ཡིན་ན་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཁྱད་པར་དུ་བྱས་པ་ཡིན་པས་ཁྱབ་པ་ཟེར་ལ་ཡོང་དུས་སྐབས་ལ་ཨ་ནི་ཚིག་དངོས་སུ་སྦྱར་དགོས་གལ་ཆ་ཅིག་ལེགས་མི་འདུག་དེ་འདྲ་ཡིན་ཙང་ད་ད་ལྟ་དེ་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ཡ་གི་ཚིག་ནི་ཁྱད་པར་དེ་སྦྱར་དགོས་རེད་སྦྱར་དགོས་མ་རེད་ཟེར་ཡ་དེ་ཡུལ་ཁོ་རང་ཡིན་མིན་ལ་ཟེར་གི་ཡོད་རེད། དེ་ཁྱད་པར་སྦྱར་སྟངས་དེ་ལ་ད་ཁ་ཤས་བཤད་ཚུལ་བཟོ་ན་ཡུལ་གྱི་ཁྱད་པར་དེ་སྦྱར་སྟངས་དང་ཡུལ་ཅན་གྱི་ཁྱད་པར་སྦྱར་ང་ཚོ་རྗེ་བཙུན་ཡིག་ཆ་ནང་ལ་སྦྱར་བ་དང་ཁུངས་ག་རེ་འདུག་ག་སྣང་བཞི་སྙིང་པོ་རྒྱན་ནང་ལ། སྣང་བཞི་སྙིང་པོ་རྒྱན་ནང་ལ་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ཡོད་ད་རེད། དེ་ད་ག་རང་སྣང་བཞི་སྙིང་པོ་རྒྱན་སྒྲ་ཇི་བཞིན་པ་བྱས་ན་ཨ་ནི་སྦྱར་བཞག་རེད་ད། ད་ཡིག་ཆ་ཁ་ཤས་ཀྱིས་དེ་ནང་ལ་ད་སེམས་པའི་རྣལ་འབྱོར་མཐར་ཐུག་ཡིན་དགོས་ཀྱི་མི་འདུག་ཟེར་ན་ད། དེ་གོ་བ་ལེན་སྟངས་མ་རེད། ངས་ཁྱད་པར་སྦྱར་སྟངས་དེ། བུམ་པ་ལྟ་བུ་དེ་སྡུག་བསྔལ་བདེན་པའི་མཚན་ཉིད་བཞག་སྟངས་བཟོ་ན་སྡུག་བསྔལ་བདེན་པ་དེ་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཁྱད་པར་དུ་བྱས་པ་ཡིན་ཟེར་ནས་ཁས་ལེན་དགོས་ཀྱི་འདུག་བཀའ་དང་པོ་སྤྱི་དོན་བཞག་བཞག་བྱས་ན། རེད་རེད་རེད། ད་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ་ལ་ཚིག་དེ་མ་སྦྱར་ན་འགྲིག་མ་ཟེར་ཏེ་ཁོ་རང་ཕ་གི་ཆགས་ཡ་དེ་ཆགས་བསྡད་ཡོད་རེད་བ། རེད། དེ་ཡིན་ཙང་ད་དེ་གཉིས་ཀ་ཁྱད་པར་ཁོ་རང་ཡིན་ཚུལ་བུམ་པ་སྡུག་བསྔལ་བདེན་པ་ཡིན་པའི་ཆ་ནས་སྟོང་བདག་མེད་ཀྱི་ཁྱད་པར་དུ་བྱས་པ་ཡིན་ན། བི་གའི་རྒྱུན་མཐའི་ཡེ་ཤེས་དེ་སེམས་པའི་རྣལ་འབྱོར་མཐར་ཐུག་མ་སྦྱར་ན་ཡང་ཁོ་ད་ག་ད་ལྟ་པཎ་ཆེན་ཡིག་ཆ་ནང་བཞིན་བྱས་ནས་ཁོ་ཆགས་བསྡད་ཡོད་གང་ཡིན་པ་དེ་ཁོ་ཆགས་བསྡད་ཡོད་ཙང་དེ་དེའི་ཁྱད་པར་དུ་བྱས་པ་རུ་ཆགས་འགྲོ་གི་འདུག་དེའི་ཁྱད་པར་ག་རེ་རེད། ཁྱད་པར་དུ་སྦྱར་སྟངས་ཟེར། མེད་མེད་དེ། སེམས་པའི་རྣལ་འབྱོར་མཐར་ཐུག་སྦྱར་མ་སྦྱར་ཟེར་ན། འདི་དེ་སེམས་ཁྱད་པར་སྦྱར་སྟངས་དེ་ཁོ་རང་ སྐད་ཅིག་མའི་སྦྱོར་བ་ཡིན་ན་སེམས་པའི་རྣལ་འབྱོར་མཐར་ཐུག་ཡིན་པས་ཁྱབ་མ་ཁྱབ་ལ་ཡང་ཡིག་ཆ་སོ་སོ་མི་མཐུན་པ་ཆགས་བསྡད་རོ། ཡིག་ཆ་སོ་སོ་ནི་རེད་དོ། དཔེར་ན་པཎ་ཆེན་གྱི་མཐར་ཐུག་མ་སྦྱར་ཡ་དེ་ག་རེ་ཟེར་ན། ཁྱབ་མ་རེད་ཟེར་གོ། རྒྱུན་མཐའི་བར་ཆད་མེད་ལམ་གྱི་སྦྱོར་བ་བརྗོད་ཡ། སྦྱོར་བ་བརྗོད། རྒྱུན་མཐའི་བར་ཆད་མེད་ལམ་གྱི་སྦྱོར་བ་དེ། སྦྱོར་བ་དེ་སྐད་ཅིག་མའི་སྦྱོར་བ་རེད། མཐར་ཐུག་མ་རེད་ཟེར་གོ། མཐར་ཐུག་མི་ཐུག་དེ་ཆོས་ལས་ལྷག་པའི་སྐད་ཅིག་སྦྱོར་ཞིག་མེད། ཁྱད་པར་དུ་སྦྱོར་བ་ཡིན་པའི་ཕྱིར་སོང་སྟེ། དེ་རྗེ་བཙུན་གྱིས་ཁྱབ་པ་མ་བྱུང་ལ་རེད་ད། ད་དེ་ཡང་མ་རེད་ད། རྒན་ང་གཉིས་གཏུག་དགོས་མ་རེད་ད། ངས་ཁྱད་པར་སྦྱར་སྟངས་དེ་ཡུལ་དང་ཡུལ་ཅན་ཁོ་ལ་ངས་གསལ་བཤད་བཟོ་དགོས། རྒན་ང་གཉིས་ཡང་ཁོ་ཁ་ཁ་རེད་བ། ཡ་ཡ། ད་ཅི་ཟེར་ནས་རྒྱུན་མཐའི་མཐར་ཐུག་མ་ཡིན་པ་དང་ཆོས་ལྷག་པའི་སྦྱོར་བ་ཡོད་པའི་ཕྱིར་ཏེ། བར་ཆད་མེད་ལམ་གྱི་སྦྱོར་བ་ལས་མཆོག་ཏུ་གྱུར་པ། རྒྱུན་མཐའི་བར་ཆད་མེད་ལམ་ཡོད་པའི་ཕྱིར་ཏེ་ཤེས་སྒྲིབ་དངོས་གཉེན་དེ་རེད། སྦྱོར་བ་དེ་དངོས་གཉེན་བྱེད་ཐུབ་ཡོད་མ་རེད། དེ་ཐ་ནི་མཐར་ཐུག་མི་ཐུག་པཎ་ཆེན་གྱིས་དེ་གསུང་གི་ཡོད་ར། རེད་རེད། དེ་ད་དེ་པཎ་ཆེན་གྱི་རིགས་པ་ཚ་བོ་ཞུ་བཏང་ཡོད་རེད། དེ་ད་རྒན་གྱིས་གསུང་ཡ་དེ་རྣམ་བཤད་སྙིང་རྒྱན་གྱི་གསུང་གསལ་ལྟ་ཡིན་གསུང་ར། འོ་དེ་རེད་ད། ད་རྗེ་བཙུན་གྱིས་སེམས་པའི་རྣལ་འབྱོར་མཐར་ཐུག་ཟེར་ན་གོ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན་ས་སྟེང་ངས་དེ་མེད་འགྲོ་ཟེར་ན་ད་ང་རང་ད་དཔེ་ཆ་ནང་ལ་ངོ་ཟེར། མ་རེད་མ་རེད་མ་རེད། ངས་རྗེ་བཙུན་ཡིག་ཆ་རང་ཞིག་བཞག་བྱས་ན། རྗེ་བཙུན་ཡིག་ཆ་རང་གཞིར་བཞག་བྱས་པ་ཡིན་ན་སེམས་དཔའི་རྣལ་འབྱོར་མཐར་ཐུག་ཟེར་ཡ་དེ་ཁྱད་པར་དེ་སྦྱར་མི་དགོས་པའི་གོ་བ་ལེན་སྟངས་ཅིག་འདུག་ཟེར་ད་རྡོག་རྡོག་ག་ལབ་ན་ཁོ་ཕ་གིའི་ཡིན་རྒྱུ་སྐད་ཅིག་མའི་སྦྱོར་བ་དེ་ཕ་གིའི་རྒྱུན་མཐའི་ཡེ་ཤེས་དེ་ཁོ་རང་ཨ་ནི་ད་ལྟ་དེ་སེམས་དཔའི་རྣལ་འབྱོར་མཐར་ཐུག་ཆགས་བསྡད་ཡོད་རེད། ཁོ་ལས་གཞན་པའི་སྐད་ཅིག་མ་གཅིག་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ནས་རྗེ་བཙུན་གཞིར་བཞག་གནང་གི་ཡོད། འོ་དེ་ཡིན་ཙང་ཕ་གི་གང་རྒྱུན་མཐའི་ཡེ་ཤེས་ཁོ་རང་སེམས་དཔའི་རྣལ་འབྱོར་མཐར་ཐུག་ཆགས་དེ་སེམས་དཔའི་རྣལ་འབྱོར་མཐར་ཐུག་འགྲེལ་རྒྱག་མི་དགོས་པ་བྱས་ནས། བུམ་པ་དེ་སྡུག་བསྔལ་བདེན་པ་ཡིན་ཙང་སྟོང་བདག་མེད་ཀྱི་ཁྱད་པར་བྱས་པ་ཡིན་ཟེར་བ་ནང་བཞིན་གྱི་ཁས་ལེན་གྱི་འདུག་ཟེར་ནས་རྗེ་བཙུན་ཁོ་རང་ལ་དེ་གི་ནི་ཁས་ལེན་སྟངས་ཀྱི་འདུག་སྡུག་བསྔལ་བདེན་པའི་མཚན་ཉིད་ཤེས་ཡོང་དུས་ག་ལ་སྟོང་བདག་མེད་ཀྱི་ཁྱད་པར་གྱི་བུམ་པ་ད་ག་རང་ཡིན་ཟེར་གྱི་འདུག་དེ་གོ་བ་ལེན་སྟངས་དེ་ག་རེ་བྱས་ལེན་དགོས་མ་རེད། ད་བརྡར་ཤ་བཅད་དགོས་ཀྱི་རེད་ད། ད་མ་རིགས་པའི་སྒོ་ནས་བརྡར་ཤ་བཅད་ཡོང་དུས་ད་སོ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 ་ཡིག་ཆ་མི་ད་གཞན་གྱི་ཟེར་ན་དེ་ད་རྫོབ་རྫོབ་བཞག་བཞག་ནི་དེ་ཙམ་གྱི་སྒྲོ་འདོགས་ཆོད་ཐུབ་ཀྱི་མ་རེད། མཚན་ཉིད་ཀྱི་གསལ་ཁ་ཁ་ཤས་དང་ཡར་ཟེར་གྱི་རེད་ད། ཨོ་དེ་མ་ཅིག་ཨོ་ལགས་སོ། ད་དགེ་བཤེས་དབང་གྲགས་ལགས། སྣང་བཞི་སྙིང་པོ་རྒྱན་ནང་ལ་དེ་ནས་ཞིག་འདུག་འདི་ག་རེ་རེད་ཟེར་ཏེ་རིགས་པས་མ་བརྡར་ཤ་བཅད་དགོས་ཀྱི་རེད། ད་དེ་ནས་ཞིག་གསུངས་བཞག་ཟེར་ཏེ་བཞག་བཞག་ན་ད་ཁོ་བཞག་བཞག་ཡང་ཆགས་འགྲོ་གི་རེད་ད། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་དགེ་བཤེས་ལགས་དྲི་བ་དེ་ད་ལྟ་གང་ལྟར་སློབ་དཔོན་གྱིས་དྲི་བ་ཞིག་བཏང་སོང་བ། དེ་དང་འདྲ་པོ་འདྲ་ཞིག་ཆགས་ཡོང་གི་ངེས་ཏེ། དེ་བྱས་ཏེ་ད་ད་ལྟ་ང་ཚོ་སྐད་ཅིག་མའི་སྦྱོར་བའི་གི་རྗེས་ལ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཡོང་གི་རེད་བ། རེད་ལོ། ད་སྐད་ཅིག་མའི་སྦྱོར་བའི་རྗེས་ལ་རྣམ་པ་ཐམས་ཅད་སྐད་ཅིག་མའི་སྦྱོར་བ་དང་རྒྱུན་མཐའི་ཡེ་ཤེས་དེ་ད། གནས་ལུགས་ཁོ་རང་ཆོས་ལ་ཆོས་མཆོག་ཅིག་དང་སྙོམས་པར་ཞུགས་པའི་སྙོམས་ཞུགས་ཡེ་ཤེས་དེ་གི་རེད་བ། དེ་གི་རེད། ད་སྐད་ཅིག་གཉིས་པ་ལ་རྣམ་མཁྱེན་མངོན་དུ་བྱས་ཡོང་རྣམ་པ་ཐམས་ཅད་མཁྱེན་ཡོང་དུས། ཨ་ནི་ཇི་ལྟ་ཇི་སྙེད་ཐམས་ཅད་མངོན་སུམ་དུ་གཟིགས་ཡོང་གི་རེད་བ། ད་ཁོ་རང་ཇི་ལྟ་བ་དེ་གཟིགས་གཟིགས་པ་རེད་བ། ད་དེའི་ཐོག་ལ་ད་དུང་ཇི་སྙེད་པ་དེ་མངོན་སུམ་དུ་གཟིགས་ཡོང་གི་ཟེར་གི་རེད་བ། ད་དེ་འདྲའི་ཇི་ལྟ་ཇི་སྙེད་གཉིས་པོ་དེ་དུས་གཅིག་ཏུ་བློ་གཅིག་གིས་མངོན་སུམ་དུ་གཟིགས་ཡོང་ཡ་དེ། ཇི་ལྟ་ཇི་སྙེད་གཉིས་པོ་དེ་དོན་དམ་པའི་གི་ངོ་བོ་དབྱེར་མེད་ངོ་བོ་གཅིག་ཡིན་ཙང་། ང་ཚོ་མི་གི་སྡིགས་ར་ནས་ཅིག་བཤད་སྟངས་ཡོད་རེད་བ། ཞེས་རྟག་མི་རྟག་ག་ས། ཞིག་མི་རྟག་གཉིས་ངོ་བོ་གཅིག་ཡིན་ཙང་གཅིག་ཕྱིར་སྣང་ལ་གཅིག་ཕྱིར་སྣང་གི་ཟེར་གི་བསམ་བློ་བཏང་སྟངས་ཡོད་རེད་བ། འདིའི་གི་ནི་རིགས་པ་དེའི་ཐོག་ནས་ཡ་གི་ལ་བསམ་བློ་ཞིག་བཏང་གི་ཡོད་རེད་ཡོད་མ་རེད་ཟེར་བ། དེ་བསམ་བློ་བཏང་གི་ཡོད་རེད་བཏང་གི་ཡོད་མ་རེད། དེ་ཙམ་དུ་མ་རེད། ཁོ་དེ་དེ་ཚོ་དེ་ཡ། ད་དེ་དེ་ཡིན་ཙང་ད་ལྟ་དེ་སློབ་དཔོན་གྱིས་དྲི་བ་བཏང་སོང་བ། འདི་ཞག་ཚོགས་སྐད་ཅིག་མའི་ཐུན་མཐའ་གཅིག་ལ་ཟབ་ཡངས་རྣམ་མང་པོ་ཆོས་ཅན་མངོན་དུ་རིང་དུ་མ་དང་ཞིག་མངོན་དུ་བྱས་ནུས་པ་ཟེར་དེ་ཙམ་པ་ལ། ཆོས་ཉིད་མ་གཏོགས་ནི་ཆོས་ཅན་གཞན་མངོན་དུ་ད་ལྟ་བྱས་ནུས་ཀྱི་ཡོད་མ་རེད་བ། ད་དེ་མངོན་དུ་བྱེད་ནུས་པའི་ནུས་པ་དེ་ཐོབ་བསྡད་ཡོད་རེད་དེ་མངོན་དུ་བྱས་ཡོད་མ་རེད་ཟེར་གྱི་ཡོད་རེད་བ། རེད་རེད། ད་དེ། མངོན་དུ་མ་བྱས་ཟེར་ཏེ་མངོན་དུ་བྱས་ཚར་རེད། ད་སྦྱོར་བའི་གནས་སྐབས་ལ་བྱས་ཚར་རེད། ད་ལྟ་རྒྱུན་མཐའི་བར་ཆད་མེད་ལམ་ཁོ་རང་སྐབས་སུ་ཇི་སྙེད་པ་མངོན་སུམ་དུ་མཁྱེན་གྱི་ཡོད་མ་རེད་བ། བྱེད་ཀྱི་ཡོད་མ་རེད། ད་དེ་ནི་སྐད་ཅིག་གཉིས་པའི་སྐབས་སུ་ཇི་སྙེད་པ་མངོན་སུམ་དུ་མཁྱེན་ཡོང་ཡ་དེ། ཁོ་ཇི་ལྟ་ཇི་སྙེད་གཉིས་པོ་དེ་ངོ་བོ་གཅིག་པའི་གི་ཐོག་ནས་འགྲེལ་བཤད་དེ་རྒྱག་དགོས་ཀྱི་རེད། ག་འདྲས་བྱས་ནས་མངོན་སུམ་དུ་མཁྱེན་གྱི་ཡོད་རེད། མ་རེད་མ་རེད། ད་བློ་གཅིག་གིས་མངོན་སུམ་མཁྱེན་ བུམ་པ་དང་ཀ་བ་གཉིས་མངོན་སུམ་དུ་མཁྱེན་ནས་ཅིག་ཅར་དུ་མངོན་སུམ་དུ་མཁྱེན་འགྲོ། མ་རེད། ངོ་བོ་གཞན་དག་བཤད་མི་དགོས། གཞན་དག་བཤད་མི་དགོས། བཞག་ས་ཡོད་མ་རེད། ད་བདེན་པ་གཉིས་པོ་དེ་ཐོག་སྒྲིབ་པ་ཟད་པ་ད་ག་རང་གི་ ག་རེ་བྱས་ནས་ག་རེ་བྱས་ནས་རྒྱུ་མཚན་ག་རེ་རེད། སྒྲིབ་པ་ན་རོ་ང་རང་གི་ལྟ་བའི་ཐོག་ཉན་ཉན། ང་རང་གི་ལྟ་བའི་ཐོག་ནས་བསམ་བློ་བཏང་ཡོང་དུས། ད་ལྟ་རྣམ་མཁྱེན་ལ་ཇི་སྙེད་པ་མི་མཁྱེན་པ་ཅིག་གསུངས་བསྡད་ཀྱི་འདུག་དེ་གསུང་གི་གནད་འགག་དེ་ལ་ཐུག་གི་ཡོད་རེད་བ། ཇི་ལྟ་བ་མཁྱེན་ཇི་ལྟ་བ་མངོན་སུམ་དུ་མཁྱེན་ཡོང་དུས་དེའི་གཟིགས་ངོ་ལ་ཇི་སྙེད་པ་ཡོང་གི་མེད་པ་ཡིན་ཙང་། ཨ་ནི་འདི་རྣམ་མཁྱེན་དེ་ལ་ད་ཇི་སྙེད་པ་ཁ་ཤས་མི་མཁྱེན་ཟེར་གསུང་གི་ཡ་གི་ཐུག་བསྡད་ཀྱི་འདུག་བ། གནད་འགག་དེ་ལ་ཐུག་གི་ཡོད་རེད། ད་དེ་ཅི་དེ་ཚོ་བ་རྗེ་རིན་པོ་ཆེ་གིས་ཅིག་མཐའ་རུང་ལྟ་བ་ག་རེ་མངོན་དུ་བྱས་པ་ཡིན་ན་ཡང་མངོན་སུམ་དུ་མཁྱེན་པ་གསུང་གི་ཡོད་རེད་བ། འདི་གསུང་ཡ་འདི། ཨ་ནི་ཇི་ལྟ་ཇི་སྙེད་གཉིས་པོ་དེ་ཁོ་དེ་ན་ངོ་བོ་གཅིག་ཡིན་པ་ཡིན་ཙང་། ད་བློ་མཐར་ཐུག་པ། ད་ག་སེ་མངོན་སུམ་དེ་འདྲ་གི་མ་ཡིན་པ་ཡིན་ན་བློ་མཐར་ཐུག་པ་མངོན་སུམ་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཇི་ལྟ་ཇི་སྙེད་གཉིས་པོ་དེ་དུས་གཅིག་ཏུ་མངོན་སུམ་དུ་གཟིགས་ཡོང་གི་རེད་ཟེར་དེ་འདྲའི་འགྲེལ་བཤད་ཅིག་རྒྱག་ན་ཤེས་ག་རེ་འདུག་ན། ད་དེ་རི་བོང་ག་ས་དེ་རི་བོང་རྭ་ཡིན་ན་མ་ཤམ་པོ་ཡིན་པས་ཁྱབ་ཟེར་ཡ་དེ་དང་གཅིག་པ་རེད། དེ་གོ་བ་དེ་གཅིག་སླེབས་ཀྱི་མི་འདུག་དེ་བ་དེ་ ཁོའི་ངོ་བོ་གཅིག་པ་ཙམ་གྱིས་གོ་བ་གཅིག་སླེབས་ཐུབ་ཀྱི་མི་འདུག་ཟེར་གོ། ཁོ་རང་ད་མངོན་སུམ་དུ་གཟིགས་པ་དེ་དུས་གཅིག་ཅར་དུ་ཟེར་ཏེ། རྣམ་མཁྱེན་ཟེར་ནམ་རྒྱུན་ང་རང་ཚོ་གོ་བ་རྒྱབ་སྟངས་ཁོ་རང་དེ་རོ། རྣམ་པ་ཐམས་ཅད་དུས་གཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ཟེར་ཏེ་བྱེ་བྲག་སྨྲ་བའི་རྣམ་མཁྱེན་ཁས་ལེན་མ་རེད། ད་དེ་ཡན་ཆད་ལ་ཡ། བདེན་གཉིས་ཟུང་འཇུག་ཆགས་པའི་རེད་བ། དེ་ལ་ངས་གསལ་བཤད་ཞུ་ཨ། རྒན་ལགས། དེ་ད་རྩ་བའི་ད་གིན་དྲི་བ་སླེབས་སོང་ལ། ང་ཚོ་ཕལ་ཆེར་ང་ཚོ་ད་རྗེ་བཙུན་ཡིག་ཆ་ཡིན་ན་རེད། དགེ་ལུགས་ཕྱོགས་ནས་གཙོ་བོ་འདི་གནད་འགག་དེ་བསམ་བློ་བཏང་ས་དེ་རེད་དྲན་འདུག་ཡུལ་གཅིག་པ་ཆགས་འགྲོ་བའི་སྐད་ཆ་མ་ཡིན་པ་བྱས། སངས་རྒྱས་ཡོང་དུས་སྒང་ལ་མཉམ་རྗེས་ངོ་བོ་དབྱེར་མེད་དུ་འཇོག་འགྲོ་གི་རེད། བྱས་ཙང་ཀུན་རྫོབ་གཙོ་བོ་འཇོག་ཡོང་དུས་རྗེས་ཐོབ་ཀྱི་གནས་སྐབས་སུ་འཇོག་དགོས་ཡ་ཅིག་ཡོང་གི་རེད་བ། ད་ཁྱབ་པ་ད་ཡོད་མ་རེད་དེ་སྤྱི་ཡོངས་འགྲོ་སྟངས་ཅིག་ཡོང་དུས་ར། དེ་ཡས་རེད། སངས་རྒྱས་པ་དེའི་ཚེ་ན་མཉམ་རྗེས་ངོ་བོ་དབྱེར་མེད་དུ་ཆགས་འགྲོ་གི་རེད། དེ་ཆགས་འོང་དུས་སྒང་ལ་དེ་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་རེད། སེམས་ཅན་གྱི་གནས་སྐབས་སུ་མཉམ་རྗེས་ཟེར་དུས་རྦད་དེ་རྫས་ཐ་དད་པ་ཅིག་བཞག་དགོས་ཀྱི་རེད། གནད་འགག་དེ་ཐུག་ཡོད་རེད་དྲན་གྱི་འདུག་འོ་ལགས་སོ། ད་རྒན་གྱིས་འགྲེལ་བཤད་རྒྱབ་སྟངས་ཅན་ཏོག་ཙམ་ཡག་ག་འདུག་ད། འོ་ད་བསྟན་འཛིན་དྲི་མེད། ལགས་སོ། དེ་ནས་ཀྱང་ང་འདི་ཞུ་དྲན་སོང་། ད་ལྟ་ང་ཚོ་སྣང་ཚུལ་སྦྱོར་བ་གི་ས་མཚམས་བྱས་པ་ཡིན་ན་ཚོགས་ལམ་ནས་བཟུང་སྟེ་རྒྱུན་མཐའ་བར་དུ་ཡོད་རེད་བ། ཨོ་ཡོད་རེད། ད་ག་ནང་བཞིན་རྩེ་སྦྱོར་བྱས་པ་ཡིན་ན་དྲོད་ནས་བཟུང་སྟེ་རྒྱུན་མཐའ་བར་དུ་ཡོད་རེད་བ། ཨོ་སྦྱོར་ལམ་དྲོད་ནས། བྱས་ཙང་ད་སྐད་ཅིག་སྦྱོར་བ་དང་མཐའི་སྦྱོར་བ་ཡོངས་སུ་རྫོགས་པ་དེ་སྣང་ཚུལ་སྦྱོར་བ་དང་དེ་ཆགས་བསྡད་རེད་བ། རེད་ལོ། རྩེ་སྦྱོར། བྱས་ཙང་སྦྱོར་བ་སྔ་མ་གཉིས་ལས་ལོགས་སུ་སྦྱོར་བ་ཕྱི་མ་གཉིས་སྨོས་དགོས་རྒྱུ་མཚན་ག་རེ་རེད་བ། ཨ་ནི། སྐད་ཅིག་སྦྱོར་བ་གི་ག་རེ་ཟེར་ན་ཆོས་གཅིག་མངོན་དུ་བྱེད་པ་ན་ཆོས་གཞན་ཐམས་ཅད་མངོན་དུ་བྱེད་ཡ་གི་ཤེས་བྱེད་དེ་ལ་གང་གིས་དངོས་ཀྱི་དེ་བཞིན་ཉིད་དོ། དེའི་དངོས་ཀྱི་དེ་བཞིན་ཉིད་དུ་དོ། དེ་ཤེས་བྱེད་ག་འདྲ་སེ་འགྲོ་དགོས་རེད། དེའི་རྣམ་གཞག་བརྗོད་དུས་ང་ཚོ་ཆོས་གཅིག་གི་སྟེང་དུ་ཆོས་ཉིད་རྟོགས་ན་ཆོས་གཞན་ཐམས་ཅད་ཀྱི་སྟོང་ཉིད་རྟོགས་པའི་ཁུངས་ལ་དྲང་གི་རེད་མ་གཏོགས། དེ་ད་ལྟ་སྐད་ཅིག་སྦྱོར་བའི་གི་ཨ་ནི་ཟག་མེད་རྣམ་པར་སྨིན་པ་གཅིག་མངོན་དུ་བྱས་པ་ན་ཟག་མེད་རེད་བ། ཆོས་གཞན་ཐམས་ཅད་མངོན་དུ་བྱེད་པའི་ནུས་པ་ཐེབས་སྲིད། དེའི་ཤེས་བྱེད་ག་འདྲ་སེ་འགྲོ་གི་རེད། ད་འདི་ག་ཟེར་དགོས་རེད། གསེར་ཕྲེང་ནང་ལ་གསེར་ཕྲེང་རེད་པས། ག་བ་རེད། ཅིག་གསལ་པོ་ཡོད་རེད་དེ། ག་རེ་ཟེར་ན། འདི་ཁོ་རང་རང་གི་ཨ་ནི་འདི་ག་ས་འདི་བྱས་པ་ག་ས་མ་ཡིན། འདི་དཔེ་ལ་སྦྱར་ནས་དཔེ་གསལ་པོ་རེད། ད་དེ་དང་འདྲ་བ་ཅིག་ཨ་ནི་ཚུར་ཤོག་ལ་སྦྱར་དགོས་རེད། ད་བྱས་ཙང་ད་དེ་དང་འདྲ་བ་ཞིག་མ་གཏོགས་གཞན་ས་མཐོང་ལམ་བཞག་བྱེད་ཀྱི་འདུག་འདི་མ་རེད། དེ་ནས་ཀྱི་ད་སྦྱོར་བ་དང་པོ་ནང་ལ་གསལ་པོ་ཡོད་རེད། ད་ལྟ་འདི་སྦྱོར་བ་བཞིའི་ནང་ནས་སྦྱོར་བ་དང་པོ་ནང་ལ་བཤད་པ་ག་རེ་ཟེར་ན། ང་ཚོ་སྦྱོར་བ་བཞི་བྱས་ཡོང་དུས། མཁྱེན་གསུམ་ག་ས་རྣམ་པ་ལ་དབང་ཐོབ་དོན་དུ་གོམས་པ་རྣམ་རྫོགས་སྦྱོར་བ་ཟེར་དགོས་རོ། དབང་ཐོབ་པ་རྩེ་མོའི་སྦྱོར་བ། ཨ་ནི་མཁྱེན་གསུམ་གྱི་རྣམ་པ་ལ་བརྟན་པ་ཐོབ་དོན་དུ་གོམས་པ། བརྟན་པ་ཐོབ་དོན་དུ་མཐར་གྱིས་སྦྱོར་བ། བརྟན་པ་ཐོབ་པ་ཨ་ནི། བརྟན་པ་ཐོབ་པའི་སྐད་ཅིག་སྦྱོར་བ་གཉིས་ཀ་རྣམ་རྫོགས་སྦྱོར་བ་དང་བསྲེ་སྦྱོར་ཆགས་ཏེ་འདུག་ཨ་ལ་ཡིན། རེད་རེད་རེད་རེད། ཡིན་ཙང་ནི་དེ་གཉིས་བཤད་ལས་ལོགས་སུ་ཡང་བསྐྱར་མཐར་གྱིས་སྦྱོར་བ་དང་སྐད་ཅིག་སྦྱོར་བ་ཟེར་ཏེ་སྔར་གྱི་སྦྱོར་བ་གཉིས་ཀྱི་བྱེད་ལས་མི་འདྲ་བའི་ཆ་ནས་བཤད་ཀྱི་ཡོད་རེད། ད་དགོངས་ཚུལ་མི་འདྲ་བ། བྱེད་ལས་མི་འདྲ་བའི་ཆ་ནས་རེད། བྱས་ཙང་ཕ་གིའི་རྣམ་རྫོགས་སྦྱོར་སྐབས་དུ། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་ཡོད་མ་རེད་ད་དང་པོ་ནས། དེ་ལྟར་འགྲིག་དེ། བྱས་ཙང་དབང་མ་ཐོབ་པ་ཡིན་ཙང་དེའི་སྒང་ལ་ཡང་ཨ་ནི་མཁྱེན་གསུམ་གྱི་རྣམ་པ་ལ་དམིགས་པའི་ཨ་ནི་ཞི་ལྷག་ཟུང་འབྲེལ་ཐོབ་ཡོང་དུས་དབང་ཐོབ་པ་ཆགས་འགྲོ་གི་རེད། དེ་ལས་ཏོག་ཙམ་ཁྱད་པར། རྗེས་ལ་རྣམ་རྫོགས་སྦྱོར་བ་ཡིན་ན་ཡང་ཁོ་རང་ངོ་བོ་རྣམ་རྫོགས་སྦྱོར་བ་མ་རེད་པས་ཟེར་ན་རྣམ་རྫོགས་སྦྱོར་བ་རེད། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་གོམས་པ་ཆགས་ཀྱི་ཡོད་རེད་ད་སེམས་དཔའི་ནས། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་གོམས་པ་ད་ག་རང་ལ་རྣམ་རྫོགས་ག་ས། ད་ངས་སྦྱོར་བ་ཕྱི་མ་གཉིས་ཆོད་མིང་གསར་པ་ཅིག་རེད་འདུག་མ་གཏོགས་ང་ཨ་ནི་རྩེ་སྦྱོར་དང་རྣམ་རྫོགས་སྦྱོར་བ་ཞིག་འདི་ནང་བསྡུས་པ་དེ་རེད། ཡིན་ན་ཡང་ཡར་ཡར་འགྲོ་དུས་ཁོ་ནུས་པ་ཆེར་ཆེར་འགྲོ་ནས་ཁོ་རང་གི་དམིགས་བསལ་གྱི་ཡུལ། ཨ་ནི་སྦྱོར་བ་མང་པོ་ཆགས་དགོས་རེད། ད་འདི་པ་ཙ་ལ་ས་བཅད་ནང་བཞིན་སྦྱོར་བ་གཅིག་བཞག་དེ་ག་འདི་རྒན་གསུངས་པ་ནང་བཞིན་ནུས་པ་ཐོབ་སྟངས་སྒོ་ནས་རེད་བ། བྱ་རྫོགས་སྐད་ཅིག་ཐུང་མཐའ་གཅིག་ལ་ཟེར་དུས་ཐུང་ཐུང་ཞེ་པོ་ཅིག་མཚམས་བཅད་ནས་དེ་ནང་མཁྱེན་གསུམ་རྣམ་པ་བརྒྱ་བདུན་ཆ་ཚང་གོ་རིམ་མཐར་ཆགས་སུ་བསྒོམས་པའི་ནུས་པ་ཐོབ་པ་དེ་ལ་སྐད་ཅིག་སྦྱོར། དེ་ཐོབ་ཡག་གི་ཆེད་དུ་རིམ་གྱིས་རིམ་གྱིས་རིམ་གྱིས། ཨོ་དེ་སྦྱང་དགོས་རོགས་ད། ཨོ་དེ་རེད་དེ་རེད་དེ་རེད། སྦྱང་བསྡད་པ་དེ་རེད་བ། ཨོ་བྱས་ཙང་ང་དེ་ཐོབ་ཡག་ཆེད་དུ་སྒོམ་བསྡད་མཁན་དེ་ད་ག་རང་རྣམ་རྫོགས་སྦྱོར་བ་རེད་བ། ཨ་ལ་ཡི་ད་གི་རྣམ་རྫོགས་སྦྱོར་བ་རྣམ་རྫོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་རེད་བ། ད་ཁོ་མིང་ཐེབས་པའི་བཏགས་བཞག་དུས་མ་གཏོགས་བྱ་བ་དེ་ད་ག་རང་སྦྱོར་བ་རྣམ་པ་གཉིས་ཀྱི་བྱ་བ་དེ་རེད་འདུག་ཨ་ལ། དེ་མིང་གཉིས་བཏགས་དགོས་ཡ་ག་རེ་ཟེར་ན། དབང་མ་ཐོབ་པ་ཐོབ་པའི་རྒྱུ་འབྲས་གཉིས། བརྟན་པ་ཐོབ་པའི་རྒྱུ་འབྲས་གཉིས་ཟེར་དུས་རྒྱུ་འབྲས་སྔ་ཕྱི་གཉིས། བྱས་ཙང་དེ་ནས་ས་བདུན་པ་དང་བརྒྱད་པ་བར་ལ་འབད་རྩོལ་རགས་པ་ཞིག་མ་བྱེད་དགོས་ན་ཡང་མིང་འདྲ་མི་འདྲ་སྦྱོར་བ་གསར་པ་བཏགས་དགོས་ས་དེ་ང་ཚོ་ན་དེ་ལས་དགོས་རེད་ད། ད་དེར་སྤྱིར་བཏང་དུ་ཆེ་ཆོར་དེ་ལྟས་གནད་འགག་ཆེ་ཡ་ཏི་སེ་ཆེ་ཡ་གཉིས་བཏགས། ད་ཏི་སེ་ཆེ་ཡ་གཉིས་རེད། ད་དེ་ང་ད་ལྟ་ཚིག་གཅིག་ཤོད་ཆོག་ཅེ། ད་དེ་ང་ཚོ་གསལ་པོ་བཟོ་དགོས་མོ་འདུག་ར། ལགས་སོ། འདི་གི་རེད་དེ། ད་ལྟ་སྐད་ཅིག་སྦྱོར་ལ། རྒྱུན་མཐའ་བར་ཆད་མེད་ལམ་དང་མཉམ་གཞག་ཡིན་པས་ཁྱབ། ཤེས་སྒྲིབ་དངོས་གཉེན་དུ་གྱུར་པ་དེ་རེད་བ། རེད་རེད་རེད། དེའི་སྔ་རོལ་དུ་སྐད་ཅིག་སྦྱོར་གཅིག་ལ་ག་རེ་དགོས་ཀྱི་རེད་ཟེར་ན། བྱ་རྫོགས་སྐད་ཅིག་ཐུང་མཐའ་གཅིག་ལ་མཁྱེན་གསུམ་རྣམ་པ་བརྒྱ་བདུན་ཆ་ཚང་གོ་རིམ་མཐར་ཆགས་སུ་བསྒོམས་པའི་ནུས་པ་ཐོབ་པའི་སྐད་ཅིག་སྦྱོར་གྱི་གཞི་དྲུག་རེད་ཟེར་པཎ་ཆེན། ཨོ་ད་དེ་དེ་གཞི་དྲུག་པ་ཡིན་ཙང་ཁོ་དེ་ལས་ད་ལྟ་ནུས་པ་རྩལ་ཐོན་ནས་མཉམ་གཞག་ཁོ་ན་གི་བར་ཆད་མེད་ལམ་ཡིན་རོ། རྒྱལ་ཚབ་རིན་པོ་ཆེ། མེད་མེད་མེད། ཨོ། ངེད་ཀྱི་དེ་ཡོད་པ་དེ། ཨོ། དེ་ཟེར་དུས་ཁོ་ཀུན་རྫོབ་རྣམ་བཅས་ཟེར་གི་རེད་བ། མཁྱེན་གསུམ་རྣམ་པ་བརྒྱ་ཆ་ཚང་གང་གང་དངོས་དུ་བྱེད། ཨོ། དངོས་དུ་བྱས་ནས། ད་ད་དུང་དེ་ལས་ནུས་པ་མཐར་ཐུག་པ་ཅིག་ཤེས་སྒྲིབ་ཀྱི་དངོས་དུ་གྱུར་པའི་ དངོས་གཉེན་དུ་གྱུར་པ་བཞག་དགོས་རེད། ཨོ། མཁྱེན་གསུམ་རྣམ་པ་བརྒྱ་དུས་བྱ་རྫོགས་གཅིག་གཅིག་ཨོ་སྒོམ་ཐུབ་པ། དེ་རྒྱུ་མཚན་ག་འདི་མཐར་གྱིས་སྦྱོར་བ་གི་གྲུབ་འབྲས་ཐོབ་དགོས་པའི་ཕྱིར་དེ་རྡོག་རྡོག་བར་ཆད་མེད་ལམ་མ་རེད་ཟེར། དེ་སྔ་རོལ་དུ་དངོས་དུ་བྱེད་མཁན་གྲུབ་འབྲས་ཀྱི་ཐོན་དགོས་འདུག་ཟེར་གསལ་ཏིང་ཏིང་། བར་ཆད་མེད་ལམ་གྱི་གོང་དུ་ཡང་ཁོ་དེ་ནི་ལ་ཏི་སེ་ཆེ་ཡ་གཅིག་འདུག་ལབ་དེར་དེ་རེད། རོ་ད། དེ་ལ་ཡ་སྐད་མཐར་གྱིས་སྦྱོར་བ་དེ་གི་བརྟན་པ་ཐོབ་དོན་དུ་སྒོམ་དགོས་རོ། ད་སྒོམ་ནས་ཁོ་བརྟན་པ་ཐོབ་པ་ཅིག་དགོས་ཀྱི་རོ་ད། མཐོང་སྒོམ་གྱི་སྤང་བྱ་གཉིས་སྤང་བྱ་ཡོད་མེད། དེས་ན་རྒན་ལ་རེད་བ། རྒྱུན་མཐའ་ད་ག་རང་རྒྱུན་མཐའ་ཡེ་ཤེས་ཡིན་ཟེར་གོ། དེ་ང་ཚོ་གསལ་པོ་བཟོ་མཁན་འདུག་ཟེར་དེ་རེད། རྒྱུན་མཐའ་ཡེ་ཤེས་ཡིན། པཎ་ཆེན་གྱི་ཐུན་མོང་མ་ཡིན་པའི་ཆ་རེད་འདུག་བ། དེ་ཡིན་ན་ད་ནི་རྒྱུན་མཐའི་བར་ཆད་མེད་ལམ་ལ་རྟགས་ཚིག་བཏང་ནས་འགྲིག་གི་ཡོད་རེད། ཁོ་བཟུང་མཚམས་བཅད་ན་ནུས་པ་ཐོབ་ཀྱི་འདུག་བ་ལ་རེད། པཎ་ཆེན་གྱི་ནུས་པ་ཐོབ་པ་ཙམ་མ་ཡིན་པ། དེ་ད་རྒན་ཁག་ཡོད་མ་རེད། ད་རྒན་ད་ན་དེ་གོ་རིམ་མཐར་ཆགས་སུ་གོང་མ་ཡིག་ཆ་ནང་ལ་དེ་ག་ཟེར་དགོས་རེད། སྐད་ཅིག་མའི་སྦྱོར་བ་ཁས་ལེན་གྱི་མ་རེད་ད། དེ་ཁྱད་པར་ཡོད་རེད་ད། དེ་རེད། ནུས་པ་ཙམ་མ་ཡིན་པ་ཁྲ་ལྷིང་ལྷིང་བསྟན་ཡ་དགོས་ཟེར་དེ་རེད་ད། ཡ་ཡ་ད་གསལ་པོ། ཡ་འགྲིག་ཡ་ད་ངས་གསལ་པོ་བཟོ་གིན་ད། འོ་ལགས་སོ། ད་འདིར་བཞག་མ་ད་ད་ན་དེ་བརྗོད། དེ་འདོད་བརྗོད་དེ་ག་ས་དེ་སྐད་ཅིག་མའི་སྦྱོར་བ་ཡིན་པ་ཁས་ལེན་མ་རེད། མཐར་ཐུག་དགོས་ཀྱི་རེད་ཟེར་ལབ་ར། ཨོ། འོ་ལགས་སོ། སེམས་དཔའི་རྣལ་འབྱོར་མཐར་ཐུག་དགོས་ཀྱི་རེད། དགོས་ཀྱི་རེད་ཟེར་བ་རེད། དོན་བཟང་ལ། ད་ལྟ་ལབ་ར། རྒྱུན་མཐའི་སྦྱོར་བའི་གནས་སྐབས་ཟེར་ཞིག་བཞག་གི་འདུག་ཨ། ཨོ་བརྗོད། སྦྱོར་བའི་གནས་སྐབས་ཟེར་བ་དེ་རྒྱུན་མཐའི་གནས་སྐབས་རེད་མ་རེད། ང་ཚོ་ཡིན་ན་རེད་ཟེར་དགོས་རེད། རྒྱུན་མཐའ་རེད། རྒྱུན་མཐའ་ཡེ་ཤེས་ཡིན་ཟེར་དགོས་རེད་དེ། རྒྱུན་མཐའ་ཡེ་ཤེས་ཡིན་ན་རྒྱུན་མཐའ་བར་ཆད་མེད་ལམ་ཡིན་པས་མ་ཁྱབ་ཟེར་དགོས་རེད། ཨོ་རེད། ད་ལྟ། བྱས་དང་རྒྱུན་གྱི་ཐ་མ་ཟེར་ཡ་དེ་ལ་དཔེ་ང་ཚོ་སྐད་ཅིག་མཐར་ཐུག་ནས་ཐ་མ་དེ་མ་རེད་ཟེར་གོ་རེད་ད། རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཅིག་འདུག་ད་རྒྱུན་མཐའི་སྦྱོར་བའི་གནས་སྐབས་དེ་རེད། རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྦྱོར་བཞི་གང་རུང་འདུག་མ་ར། དགེ་བཤེས་ལགས། ད་ང་དྲི་བ་བཏང་སོང་། ཡ་བསྟན་ངས་དྲི་བ་གཏོང་དུས་ཚོད་སླེབས་སོང་། ངས་དྲི་བ་དེ་ ལགས་སོ། ད་རྒན་དོན་བཟང་ལ་དྲི་བ་ནག་པོ་དེ་ནས་མ་བཏང་མ་གཏོགས་ང་དཔེ་ཆ་ཀློག་ཡ་རག་མ་སོང་ལབ་སོང་། དེ་ ཡང་དེ་ང་ཉན་གྱི་རེད་ད། ཨ་ནི་དགེ་བཤེས་ལགས་ལ་ཨ་ནི་ཉིན་གུང་རྒྱབ་ཀྱི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཡིན་ཙང་ང་ཚོས་ད་སྐད་ཅིག་མའི་སྦྱོར་བ་ཟེར་ཏེ། ཨ་ནི་རྣམ་པར་མ་སྨིན་པའི་སྐད་ཅིག་མའི་སྦྱོར་བ། རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ། མཚན་ཉིད་མེད་པའི་སྐད་ཅིག་མ། གཉིས་སུ་མེད་པའི་སྐད་ཅིག་མའི་སྦྱོར་བ་ཟེར་སྦྱོར་བ་བཞི་པོ་དེ། ཨ་ནི་ཐོབ་པའི་ད་རྒྱུན་མཐའ་བར་ཆད་མེད་ལམ་པ་ཅིག་ཡོད་རེད་བ། ཡོད་རེད་ཡོད་རེད། དེའི་རྒྱུད་ལ་ཡ་ཨ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་རེད་བ། མཚན་བཟང་ཡོད་རེད། རྗེས་མཐུན་པ་ཅིག་ཡོད་རེད་ད། སྐད་ཅིག་གཉིས་པ་ལ་ཨ་ནི་ཁོ་ལོངས་སྐུའི་ངོ་ལ་འགྱུར་འགྲོ་གི་རེད་བ། མ་རེད། སྐད་ཅིག་གཉིས་པ་ལ་ཁོ་ལོངས་སྐུའི་ངོ་ལ་འགྱུར་འགྲོ་གི་རེད་བ། རེད་རེད། དེ་འདྲའི་ངོ་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཆ་འདྲ་བ་ཅིག་པ་དེ་ཁོ་ལ་ཆ་ཚང་འོ་དེ་ཡོད་རེད། ཡོད་རེད། དེ་ཡོད་རེད། དེ་ཡོད་རེད། ཡིན་ཙང་དེ་འདྲའི་དེ། ཨ་ནི། སྒྲིབ་པ་ཕྲ་མོ་དང་འདྲ་སླེབས་པ་སོགས་འདྲ། དེ་འདྲ་གི་གང་སྐྱོན་ཡོད་མ་རེད་བ། གར་སང་། དེ་གི་མཚན་ སྒྲིབ་པས་བསླད་པ་ཟེར་ན། བསླད་པ་མ་རེད་ད། ལོངས་སྐུ་དང་འདྲ་བ་མ་གྱུར་ཡས་ཀྱི་རེད་བ། ཁོ་ལ་སྐྱོན་ཆ་ཅིག་ཡོད་རེད། སྐྱོན་གྱི་ཆ་ཅིག་ཡོད་རེད་ཡོད་མ་རེད། ད་སྐྱོན་གྱི་ཆ་ཟེར་ན་མ་ཟེར་ན་ཁོ་ད་གཙོ་བོ་དེ་སྐྱོན་གྱི་ཆ་དེ་ཁོ་རང་རྒྱུད་ལ་ཡོད་མ་རེད་ད། ཡོད་མ་གྲགས་རེད། ཡོད་མ་རེད། དེ་གཉིས་ངོ་བོ་ཐ་དད་འཛིན་པའི་འཛིན་པ་དེ་དང་གྲགས་ཚར་རེད་བ། འདྲེས་ཡོད་མ་རེད། འདྲེས་ཟེར་གི་མ་རེད་དེ། གྲགས་ཟེར་གི་མ་རེད་བ། ང་ཚོའི་ཡིག་ཆ་བྱས་ན་གྲགས་ཟེར་གི་རེད་བ། ག་འདྲེས་མ་འདྲེས་ཟེར་གི་ ཕྲ་མོ་དང་གྲགས་ཟེར། རྒྱུན་མཐའ་བར་ཆད་མེད་ལམ་གྲགས་པ་རེད། ཁོ་གང་ཡིན་ན་གྲགས་པ་རེད་ཟེར་གི་རེད་བ། ཡིན་ཙང་གྲགས་པ་གཞི་ལ་གྲགས་ན་མ་གྲགས་པ་ཡིན་ན་དེ་འདྲས་ཀྱི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པ་དེ་གི་ཁོ་ལ་ཡང་སྐྱོན་འདྲ་ཞུགས་ཡོད་རེད། དེ་འདྲའི་མཚན་བཟང་པོ་30་དཔེ་བྱད་བཟང་པོ་80་དེ་ལ། ག་ས། རྒྱུན་མཐའ་བར་ཆད་མེད་ལམ་པའི་རྒྱུད་ཀྱི་ག་ཚོད། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་རེད་བ། ཡོད་རེད། ཡོད་རེད་ཟེར་ན་རྗེས་མཐུན་པ། འོ་ད་རྗེས་མཐུན་པ་ཡོད་རེད་བ། ཡོད་རེད། དེ་ལོངས་སྐུའི་ཨ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དང་ཨ་ནི་རྗེས་མཐུན་པ་ཅིག་མ་གཏོགས་མཚན་ཉིད་པ་ཅིག་མ་རེད་གསུངས་པ་རེད་བ། མ་རེད། མ་ཡིན་པའི་སྐྱོན་དེ་ག་པར་ཞུགས་རེད་ད། ཤེས་སྒྲིབ་སྤངས་ཡོད་མ་རེད། ཤེས་སྒྲིབ་སྤངས་ཡོད་མ་རེད། སྤངས་པ་ཐོབ་ཡོད་མ་རེད། ང་ཚོ་རྣམ་འགྲེལ་དང་དེ་ཚོའི་ནང་ལ་ཡང་རྟོག་པའི་དྲ་བ་སྣང་སེལ་བྱེད་ཟག་བཅས་ཞགས་བཅས་པ་ཟེར་ཏེ་མཆོད་པ་མཆོད་ཚུལ་དེ་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་དབང་དུ་བྱས་ནས་མཆོད་པ་མཆོད་ཚུལ་བཞག་ཡ་འོང་དེ་བྱས་ད་ལོངས་སྐུ་རྗེས་མཐུན་པ་ཅིག་ལ་དེ་བཞག་གི་འོང་དེ་ཆགས་དེ་རེད། ད་ལོངས་སྐུ་རྗེས་མཐུན་པ་རེད་མ་གཏོགས་དེ་ཨ་ནི་ལོངས་སྐུ་ཆགས་ཀྱི་མ་རེད་ད། ཨོ། ཚུལ་ཁྲིམས་སངས་རྒྱས། ཨོ་རྒན་ལགས་ད་ལྟ་རྒན་ལགས་བཀྲ་ཤིས་བདེ་ལེགས། དྲི་བ་ད་ལྟ་ཁ་ཕྱོགས་གཅིག་པ་རེད་ཤག་ཨ་ནི་ད་ལྟ་དེ་རྒྱུན་མཐའི་ད་ལྟ་ང་ཚོ་ད་ལྟ་ད་གིན་རྒན་ལགས་ཀྱིས་གླེང་སློང་བའི་ལན་བརྒྱབ་པའི་སྐབས་ལ་བདེན་གཉིས་ཅིག་ཅར་དུ་རྟོགས་པ་ཡོད་ཀྱང་མངོན་སུམ་དུ་རྟོགས་པ་མེད། ད་མངོན་སུམ་དུ་རྟོགས་པ་མེད་ན་ད་ཅིག་ཅར་དུ་རྟོགས་ངེས་ནི་རྟོག་པ་བཞག་དགོས་ར་རྒན་ལགས། རྟོག་པ་བཞག་ད་རྟོག་པ་བཞག་དུས་ཙ་ནས་ད་ད་ལྟ་ཨ་ནི་རྒྱུན་མཐའ་བའི་རྒྱུད་ལ་རྟོག་པ་ཡོད་པ་ཁས་ལེན་དགོས་ར་རྒན་ལགས། ལགས། རྒྱུན་མཐའ་བའི་རྒྱུད་ལ་རྟོག་པ་ཡོད་པ་ཁས་ལེན་དགོས་ར། དེའི་ཏེས་དེ་ཅིག་ཅར་དུ་མངོན་སུམ་དུ་རྟོགས་པ་ཡོད། མངོན་སུམ་དུ་དངོས་སུ་རྟོགས་པ་མེད། ད་ང་ཚོ་རྗེ་བཙུན་ཡིག་ཆ་ཡིན་ན་འདི་རེད། ད་རྒན་ལགས་ཀྱིས་མངོན་སུམ་དུ་རྟོགས་དངོས་སུ་མ་རྟོགས་ལབ་ན་མངོན་སུམ་དུ་རྟོགས་པ་དང་དངོས་སུ་རྟོགས་པ་གཉིས་ལ་ཡང་ཁྱད་པར་བཞག་དགོས། ཡོད་རེད་ཡོད་རེད། དཔེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྟོགས་ཟེར་གི། མངོན་སུམ་དུ་རྟོགས་ཟེར་གི་རེད། མངོན་སུམ་དུ་དངོས་སུ་མ་རྟོགས་ཟེར་གི་རེད། བར་ཆད་མེད་ལམ་ཁོ་རང་གི་ ཆ་ཆགས་དེ་རེད་ད་ལས་དེ་ཡིག་ཆ་འདྲ་མ་འདྲ་རོ། ལགས་སོ་ལགས་སོ། དེ་གཉིས་ཅིག་ཅར་དུ་མངོན་སུམ་དུ་རྟོགས་གི་རེད། མངོན་སུམ་དུ་དངོས་སུ་རྟོགས་གི་མ་རེད་ཟེར་ཡ་དེ། ལགས་ལོ། ད་དེ་ཡིན་ན་རྒན་ལགས་ཀྱིས་ད་ལྟ་རྒྱུན་མཐའ་བའི་རྒྱུད་ཀྱི་རྟོག་པ་ཁ་སང་ང་ཚོ་ཡང་ རྟོག་པ་དེ་ལ་བྱ་གི་ན། སྟོང་ཉིད་རྟོགས་པའི་ག་ས་སྦྱོར་ལམ་ཅིག་ཡོད་རོ། ལགས་ལོ། འོ་དེ་སྟོང་ཉིད་དང་སྟོང་ཉིད་ཀྱི་དོན་སྤྱི་གཉིས་ཀ་ཅིག་ཅར་དུ་རྟོགས་ཟེར་གི་རེད། སྟོང་ཉིད་གཅིག་ད་དེ་ཡི་སྦྱོར་ལམ་དང་སྦྱར་གི་ཡོད་ན་རྒན་ལགས་འདི་དོགས་གཞི་ཆེན་པོ་ཅིག་ང་རང་ཚོར་བ་འདི་སླེབས་ཀྱི་འདུག་ཁ་སང་ས་སྐྱ་པའི་ཕྱོགས་ན་ང་ཚོ་ད་ལྟ་སྦྱོར་ལམ་མཉམ་བཞག་པ་བཤད་པའི་སྐབས་ལ་འདི་ཡི་ཡུལ་ཁ་ཚ་ད་གསལ་བར་སྣང་རེད་མ་གཏོགས་འདི་མངོན་སུམ་གྱི་རྟོགས་པ་མ་རེད། ཡང་དེ་རྟོག་པས་རྟོགས་པ་མ་རེད། བཀའ་བརྒྱུད་ཡུལ་ཕྱོགས་ན་ཁ་སང་དེ་བཤད་རྒྱུ་ཡང་འདུག་ཚ་ནས་ད་འདི་རྟོགས་ངེས་འདི་རྟོག་པ་རེད། དོན་སྤྱི་དོན་དུ་གྲུབ་པའི་རྟོག་པ་འདི་མ་རེད། ད་དེ་རིང་ང་ཚོ་དགེ་ལྡན་པའི་ཕྱོགས་ན་ཡང་ཡིག་ཆ་ཕྱོགས་གཉིས་ཆགས་ཀྱི་འདུག་ད་ག་རང་ཚེ་གསལ་བར་སྣང་ཟེར་ཡོད་ག་ས། ག་ས་དེ་ལ་ད་རང་རྒྱུད་པའི་ལུགས་ལ་བྱས་ན་གསལ་བར་སྣང་ཟེར་གི་རེད། གསལ་བར་སྣང་ཟེར་ དོན་སྤྱི་དང་མ་བྲལ་སྒོ་ནས་གསལ་བར་སྣང་ཐལ་ཟེར་ན་མ་སྣང་། དེ་གསལ་བར་སྣང་ཟེར་དེ་ཁོ་གོམས་པ་རབ་ཀྱི་མཐར་ཕྱིན་ནས་ད་ག་རེ་ཟེར་དགོས་རེད་ད། ང་ཚོ། ད་དོན་སྤྱི་དང་བྲལ་ནས་སྣང་རོགས་ཀྱི། གསལ་བར་སྣང་ལ་སོགས་པ་དེ་ཚོ་གི་ཨ་ནི་དཔེ་དེ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྦྱོར་བ། གསལ་བར་སྣང་ཟེར་མཁན་སྦྱོར་བ་དེ་ནང་བཞིན་ཆགས་དེ་རེད། ཐེག་ཆེན་སྦྱོར་ལམ་ཨ་ནི་བར་ཆད་ག་ཐེག་ཆེན་སྦྱོར་ལམ་ཨ་ནི་སྟོང་ཉིད་རྟོགས་ཐེག་སྦྱོར་ལམ་སྦྱོར་བ། ཡོད་རེད་ཡོད་རེད། ཨ་ནི་དེ་གི་ཨ་ནི་སྟོང་ཉིད་ དོན་སྤྱིའི་ཚུལ་གྱིས་རྟོགས་པ་རེད་མ། གསལ་བར་སྣང་རོགས་ད། སྣང་རེད། སྟོང་ཉིད་གསལ་བར་སྣང་ན་ཁོ་རྟོག་མེད་ཤེས་པ་རེད་པས་ཟེར་ན། དོན་སྤྱིའི་ཚུལ་གྱིས་མ་སྣང་རོགས་ད། གསལ་བར་སྣང་བ་བཅས་བློ་གང་། དེ་ནི་རྟོག་མེད་ཅན་ཞེས་གསུངས་ཟེར། ང་ཚོ་རྣམ་འགྲེལ་ལ་ཡོད་རེད། དོན་སྤྱི་དང་མ་འབྲེལ་བའི་སྒོ་ནས་གསལ་བར་སྣང་བ་གང་ཡིན་པ་དེ་ནི་རྟོག་མེད་ཀྱི་ཤེས་པ་ཡིན། བློ་ག་རེ་རེད། དགེ་བཤེས་ལགས། བློ་རྟོག་པ་གཅིག་རེད། རྟོག་མེད་གཅིག་རེད། བློ་དེ་ག་རེ་རེད། གསལ་བར་སྣང་བ་བྱ་ལོག་གང་དེ་ནི་དེ་ལ་རྟོག་མེད་ཡིན་ཟེར་བ། འོ་ལགས་སོ། དེ་འདྲ་ཡིན་ན། བློ་ག་རེ་རེད། དབུ་མ་རང་རྒྱུད་པའི་ལུགས་ལ་འགྲེལ་སྟངས་ཁ་ཁ་རེད་ཟེར། མདོ་སྡེ་པའི་ལུགས་ལ་ད་ག་རང་རེད། ཁྱེད་རང་ཚོ། ད་རེད་བ། རྗེ་རིན་པོ་ཆེ། དབུ་མ་རང་རྒྱུད་པའི་ལུགས་ལ་ག་རེ་ཟེར་ན། དོན་སྤྱི་དང་མ་འབྲེལ་བའི་སྒོ་ནས་གསལ་བར་སྣང་བ་གང་ཡིན་པ་དེ། འོ་ལགས་སོ། ག་ཟེར་དགོས་རེད། རྟོག་མེད་ཀྱི་ཤེས་པ་རེད། མཁན་པོ་དཀོན་མཆོག་སྐྱབས། བླ་མ་རྗེ་བཙུན་པའི་གི་གཞུང་ནང་ལ་ད་དེ་ནས་དཔེར་ན་ནམ་མཁྱེན་གྱི་ད་ཅིག་བདེན་པ་གཉིས་ཀྱི་རེད་བ། ཅིག་ཆོས་དེ་ཅིག་ཅར་རྟོགས་ཡོང་། བདེན་པ་གཉིས་ཅིག་ཅར་དུ་རྟོགས་པ་དེའི་ཚེ། ཨ་ནི་མངོན་སུམ་ལ་རྣམ་པ་ཤར་ན་རྟོགས་ལབ་ཀྱི་རེད་བས། རྣམ་པ་མ་ཤར་ན་རྟོགས་ལབ་ཀྱི་རེད་བ། རྣམ་པ་ཤར་ཟེར་གོ། རྣམ་པ་ཤར་གྱི་རེད་བ། ཤར་གྱི་རེད། ཤར་གྱི་རེད། རྣམ་པ་ཤར་རྣམ་པ་ཤར་ནས་མངོན་སུམ་དུ་རྟོགས་ན་མངོན་སུམ་དུ་རྟོགས་ཚར་བ། དངོས་སུ་རྟོགས་ཀྱི་རེད། དངོས་སུ་རྟོགས། མངོན་སུམ་དུའང་རྟོགས་ལབ་ཀྱི་རེད་བ། ད་རྒྱུན་མཐའི་སྐབས་སུ་བདེན་པ་གཉིས་དེ་ངོ་ཅིག་ཅར་ངོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཡོད་རེད་བ། ཡོད་རེད། ཡོད་རེད། རྣམ་མཁྱེན་ཡེ་ཤེས་སྐད་ཅིག་མ་དང་པོ་སྐྱེ་བ་དང་བདེན་གཉིས་ཐ་དད་དུ་འཛིན་པའི་འཛིན་པ་སྤངས་ཚར་བ། སྤངས་ཚར། ད་སྤངས་ཚར་དུས་བདེན་པ་གཉིས་ཆ་ཀུན་རྫོབ་ཀྱི་རྣམ་པ་དེ་ཤར་ལབ་དགོས་རེད་བ་ད། བདེན་པ་གཉིས་ཀ་ཀུན་རྫོབ་ཀྱི་རྣམ་པ་ཤར་ཟེར་ན། ཀུན་རྫོབ་ཀྱི་རྣམ་པ་ཡང་ལོ་གཅིག་ལ་ཀུན་རྫོབ་ཀྱི་རྣམ་པ་ཡང་ཤར། དོན་དམ་གྱི་ན་སྐད་ཅིག་གཅིག་ལ་ཤར། ཨོ་དེ་ཤར་རེད། ཤར་རེད་ད། ཤར་རེད། ཤར་བ། ཤར་རེད། ད་དེ་གཉིས་ལ་དཔེར་ན་རང་རྒྱུད་དང་ཐལ་འགྱུར་གྱི་ཁྱད་པར་ཡོད་དམ་མེད། ཡོད་མ་རེད། རང་རྒྱུད་དང་ཐལ་འགྱུར་ཟེར་དེ་ང་ཚོ་ཡིག་ཆ་ནང་ལ་ག་གེ་གསལ་གྱི་མི་འདུག་ད། མ་རེད་མ་རེད་མ་རེད། རྒན་ལགས་འདི་ང་ གཞན་གྱི་རང་རྒྱུད་དང་ཟེར། གཞན་གྱི་ཟེར་དེ་ངས་ཧ་གོ་མེད་ད། ང་དོགས་པ་ཡོད་ཅེ་ནས་ཞུ་གི་ཡོད་རེད་བ། ང་ཚོ་ཡིག་ཆ་ནང་ལ་ད་བཀའ་བརྒྱུད་པའི་གཞུང་འདྲ་ཞིག་ཡིན་ན་གང་ལྟར་སངས་རྒྱས་ཀྱི་ས་ལ་ཀུན་རྫོབ་རྣམ་མཁྱེན་གྱི་ཀུན་རྫོབ་བདེན་པ་རྟོགས་ན་ཡང་མ་སྣང་རྣམ་པ་མ་ཤར་བའི་ཚུལ་གྱིས་རྟོགས་ཟེར་ཡ་གི་སྐད་ཆ་དེ་སླེབས་ཀྱི་རེད། ཀུན་རྫོབ་ཀྱི་རྣམ་པ་ཤར་སོང་ན་ཆོས་ཅན་ཀུན་རྫོབ་སྣང་དགོས་ཀྱི་རེད། ཀུན་རྫོབ་སྣང་ན་ད་སངས་རྒྱས་ཀྱི་ས་ལ་རྣམ་ཤེས་དང་དེ་ཚོ་མེད་པའི་རྒྱུ་མཚན་དེ་ཐུག་ས་ཀུན་རྫོབ་ཡུལ་དུ་བྱེད་མཁན་གྱི་ཤེས་པ་མིན་པའི་རྒྱུ་མཚན་དེ་ལ་ཐུག་ནས་བཤད་ཀྱི་ཡོད་རེད་བ། ད་དེ་མ་རེད་མ་ད་ཀུན་རྫོབ་སྣང་དགོས་མ། ཀུན་རྫོབ་སྣང་དགོས་མ། མ་རེད་མ་འདི་ད་ག་རེད། ཨ་ནི་སངས་རྒྱས་ཀྱི་ས་ལ། རྣམ་པ་མ་ཤར་བའི་ཚུལ། རྣམ་པ་མ་ཤར། ཨོ་ད་དེ། རྒན་གྱིས་ང་འདི་དོགས་པ་ཟ་ཟེར་ར། རྒན་གྱིས་ད། ད་དེ་མང་པོ་ཁ་སང་ནས་མང་པོ་རྒན་གྱི་དྲི་བ་དེ་ཁ་སང་ནས་མང་པོ་གསལ་བཤད་མང་པོ་ཞུ་བརྒྱབ་ཚར་སོང་། ང་ཚོ་ད་ལྟ་རྒན་ལགས། ང་ཚོ་དགེ་ལུགས་པའི་ལ་ད་རྣམ་མཁྱེན་གྱིས་མངོན་སུམ་དུ་མ་རྟོགས་མཁན། རྣམ་མཁྱེན་གྱིས་མངོན་སུམ་མ་རྟོགས་མཁན་ཆོས་ཅིག་ཁྱོན་ནས་བཞག་གི་མ་རེད། དེ་རེད། མཁན་རིན་པོ་ཆེ། ཅེས་ཟེར། ད་ལྟ་དེ་མཁན་རིན་པོ་ཆེ་གསུངས་དེ་དེ་སྤྱིར་བཏང་དཔེ་གནད་འགག་ཆེན་པོ་ཡིན་འདུག་ག་རེ་ཟེར་ན་རྗེ་རིན་པོ་ཆེ་རྩལ་དུ་བཏོན་ནས་དེའི་སྐོར་ལ་ཞུ་གསུངས་ཡོད་རེད། ཊཱིཀ་ཆེན་དགོངས་པ་རབ་གསལ་རེད། ད་ག་ནང་བཞིན་རྩ་ཤེའི་ཊཱིཀ་ཆེན་དེ་ཚོའི་ནང་ལོགས་ལ་དེ་དཀའ་གནད་ཅིག་ཆགས་ཀྱི་ཡོད་འདུག་ད་དོམ་ག་རེ་བརྒྱབ་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་གིས་ཨ་ནི་ཡབ་སྲས་མཇལ་བའི་མདོ་དེ་དྲངས་ཡོད་རེད། གཅིག་དེ་ཉིད་དེ་དྲངས་ཡོད་རེད། དོན་དག་མཐའ་མ་དེ་ལ། མི་སྣང་བར་རྟོགས་པའི་ཤུགས་རྟོགས་སངས་རྒྱས་ཀྱི་ཡེ་ཤེས་ལ་བཞག་ཏུ་མི་རུང་བའི་ཕྱིར་སྣང་ནས་འཆད་དགོས་སོ་ཟེར། ད་འཆད་ཚུལ་དེ་ག་རེ་རེད་ཟེར་ན། གཉིས་སྣང་དེ་སངས་རྒྱས་ཁོ་རང་ལ་མ་རིག་བག་ཆགས་བསླད་པའི་སྟོབས་ཀྱིས་མཁྱེན་པ་རེད་པས་ཟེར་ན་མ་རེད། འོ་ན་ག་འདྲས་ཀྱིས་མཁྱེན་རེད་ཟེར་ན། གཞན་གདུལ་བྱ་ལ་སོགས་པ་སེམས་ཅན་དེ་དག་ལ་མ་རིག་བག་ཆགས་ཀྱིས་བསླད་པའི་སྣང་བ་དེ་སངས་རྒྱས་ཡེ་ཤེས་ཀྱིས་ཚུར་མཁྱེན་འགྲོ་གི་རེད། ད་དེ་སྐོར་གསལ་པོ་གསལ་རྐྱང་ཡོད་རེད། ཊཱིཀ་ཆེན་ནང་། ཨོ་ལགས་སོ། ད་འདི་ངས་དུས་ཚོད་རྫོགས། ཏིས་ཞུ་ཡ་ལ། དུས་ཚོད། ད་ལྟ་གཞན་སྣང་གི་དེ་རེད། རྐང་རྗེས། ད་ལྟ་དེ་གཞན་སྣང་གི་དེ་འདི་འདྲ་གསུངས་ཡོད་རེད། བཀའ་བཀྱོན་གྱིས་གསུངས་ཡ་ཡིན་ན། ད་ལྟ་ང་ཚོ་སྣང་དེ་འདི་ཚོ་ཚང་མ་དེ་འཁྲུལ་སྣང་རེད། འཁྲུལ་སྣང་ཡིན་ཙང་འཁྲུལ་སྣང་དེ་ལ། འཁྲུལ་སྣང་སྣང་མཁན་གྱི་བློ་དེ་འཁྲུལ་གྱི་རེད་མ་གཏོགས་མ་འཁྲུལ་བ་བློ་གཅིག་སྣང་གི་མ་རེད། དཔེར་ན་གངས་རི་སེར་པོ་སྣང་བ་ལ་ངེས་པར་དུ་བློ་དེ་མ་འཁྲུལ་བ་ལ་བློ་མ་འཁྲུལ་བ་གཅིག་གངས་རི་སེར་པོ་སྣང་གི་མི་འདུག་ཨ། དེ་ནང་བཞིན་རེད། ག་ཟེར་ན་ཀུན་རྫོབ་སྣང་མཁན་རྒན་ངས་འདི་གོ་ར་མ་སོང་། འཁྲུལ་སྣང་དེ་ལ་གཞན་སྣང་ཟེར་ཏེ་གཞན་ཐ་སྙད་འཇོག་དགོས་རྒྱུ་མཚན་ག་རེ་ཟེར་གོ་ར་ད། རང་ཉིད་རང་ལ་དེ་འཁྲུལ་བ་ཅན་སྣང་རོགས་དེ་གཞན་ཟེར་ཏེ་སངས་རྒྱས་མ་ཡིན་པ་ཚང་མ། སེམས་ཅན་ང་ལ་གོ་ར་གི་མི་འདུག་སེམས་ཅན་ཟེར་ཏེ་གཞན་ལ་ཡོད། སངས་རྒྱས་རང་ལ་ཡོད། ད་ལྟ་དང་ཅི་ཡོད་རོགས་དེ་གོ་ར་ སངས་རྒྱས་རང་ལ་ཡོད། སེམས་ཅན་གཞན་ལ་ཡོད། སེམས་ཅན་གྱི་སྣང་དེ་དེ་ལ་གཞན་སྣང་ཟེར་ལབ་དགོས། དེ་སུ་གོ་ད་ང་ཅི་ལ་ཤི་ད། དགེ་བློ་སྦྱང་། ད་ངས་དཔེ་ཅིག་ལྟོས་ད་ད། ཚིག་གི་བརྡ་ལྟ་སྟངས་ཅིག་ཡོད་རོགས་ད་རང་སྣང་གཞན་སྣང་ཟེར་ཏེ། གཞན་སྣང་ག་ལ་ཡ་ད་རང་རེད་ཟེར་བ། ད་ཅི། ཀུན་རྫོབ་སྣང་བ་དེ་གཞན་ལ་མ་རིག་པས་བསླད་པའི་སྟོབས་ཀྱིས་སྣང་བ་དང་སངས་རྒྱས་ཀྱི་སྣང་བ་རེད་ཟེར། ད་ང་དགོས་ཡ་ངས་ཅིག་བཤད། ང་དགོས་ཡ་དེ་ངས་ཅིག་བཤད། མ་སྣང་ན། ཐ་སྙད་བཏགས་ས་དེ་འདི་ཡིན་ས་རེད་ད། སྡུག་བསྔལ་བྲལ་འདོད་ཀྱི་རྩ་བ་སྙིང་རྗེ་ཆེན་པོ་ ཀུན་རྫོབ་ལ་ལས་ཡོད། ཅིག་བྱས། ད་ལྟ་དཔེ་ད་དཔེ་ཅིག་བཞག་ངས་དངོས་གནས་ཡང་གཞན་སེལ་ཤེས་པའི་མངོན་ཤེས་ཅིག་གིས་མི་གཉིད་ཁུག་དེ་ངས་རྗེས་ལ་རྨི་ལམ་བཏང་ཆེན་དུ་ཡོད་རེད་བ། ཞེས་རེད་དེ། རྨི་ལམ་དེ་གི་བཏང་ལམ་དེ་རྨི་ལམ་བསླད་པའི་དབང་གིས་སྣང་གི་རེད་དེ། རྣལ་འབྱོར་པ་དེ་ལ་མི་གཉིད་ཀྱིས་བསླད་ཡོད་མ་རེད། ཡིན་ན་རྣལ་འབྱོར་པ་དེ་གི་ཕར་ཕྱོགས་རྨི་ལམ་དེ་ཧ་གོ་སྟེ། དེ་ག་རུ་འཇོག་གི་དཔེ་དེ་ག་རུ་འཇོག་གི་རེད། རྨི་ལམ་ག་བཏང་ན་ཆེན་དུ་ཡོད་རེད་དེ། རྨི་ལམ་བཏང་དུས་ཁོ་གཉིད་ཁུག་གི་མ་རེད། ཨོ་དེ་ག་རུ་རེད་ལོ། དཔེ་དེ་ག་རུ་ ཕར་ཕྱོགས་པ་གཉིད་ཀྱིས་བསླད་པའི་དབང་གིས་རེད། ཨོ་ལགས་སོ། དེ་འདི་རེད། ད་དེ་མ་རིག་གཞན་གྱིས་དཔེ་དེ་ག་རུ་འཇོག་སེམས་ཅན་གྱི་ཆེན་ནས་ཆེན་ནོ་མ་གཟིགས་ཞེས་ཟེར་རེད། ང་ཐུགས་རྗེ་ནོ། ཧ་ལོ། ཆེན་མ་གཟིགས་གཟིགས་ཟེར་དེ་ནོ་ལ་འཇོག་དུས་ཚོད་རྫོགས་སོང་འདུག་ད་སོང་། འོ་ད་དཔེ་ཡག་པོ་བྱུང་སོང་། དྲི་བ་ཚང་མ་ཏག་ཏག་རྫོགས་སོང་། དེ་རྟེན་འབྲེལ་ཡག་པོ་ཡོད། དེ་ནས་བདེན་པ་གཉིས་སྐོར་གསུངས་དེ་སྐོར་བྱས་དཔེ་རྟེན་འབྲེལ་ཡག་པོ་བྱུང་སོང་། ད་ལྟ་དེ་ད་གསུང་བཤད་པ་གི་ད་ལྟ་གསུང་བཤད་ཚོ་དཔེ་མི་སྲིད་ ཁ་གསལ་པོ་དང་ལྷོད་ལྷོད་དཔེ་ཡག་པོ་གནང་སོང་། དེ་ནི་གླེང་སློང་བ་གིས་གླེང་སློང་ཡ་དེ་ཚོ་ཡག་པོ་གནང་། དེ་ནི་ཚང་མས་དྲི་བ་དྲིས་ལན་དུ་ཚ་ཚ་འུར་འུར་ནས་ཡག་པོ་གནང་སོང་། ད་དེའི་དགེ་བའི་མཐུ་དང་དམིགས་པ་དེའི་དགེ་བའི་མཐུ་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ། ལགས་སོ།